བུ་ཚང་མ་ར་སྤྲོད་འགྲོ་དང་དངོས་གནས་ངོ་ཚ་ཡོང་ས་རེད། གཞན་དག་མི་རིགས་ལྟ་ཡོང་དུས་བུ་ཚང་མ་དེ་ར་སྤྲོད་འགྲོ་དང་། གཅིག་མ་རེད་གཉིས་མ་རེད་ཚང་མ་ར་སྤྲོད་འགྲོ། དངོས་གནས། དེ་བུ་མོ་དེ་དེ་ནས་ཏོག་ཙམ་ངོ་ཚ་ཡ་མེད་ཡ་འདྲ་ཏོག་ཙམ་དྲག་གི་འདུག་བ། བཀྲ་ཤིས་བདེ་ལེགས་ཀྱི། སྟབས་བདེ་བོ་ཡོད་ལ། སྟབས་བདེ་བོ་མེད་རེད། ཨོ་ཡ་ཅི་བཅར་འདྲི་བྱེད་ཟེར་ན་གི། ཨ་ལེ། ཨོ། བཀའ་དྲིན་ཆེ། ཐད་གཏོང་ཡིན་གོ་བ། ཐད་གཏོང་བཟོ་ཡིན། ཨ་ལེ། ལགས་སོ་ལགས། ཁྱེད་འདི་ད་དུས་ཚོད་ཡོད་ལ། དུས་ཚོད་ངས་ཅིག་བཤད་དགོས་རེད་ན། རེད་ལ། དེ་ལ་འདྲ་མིན་རོགས་བྱས་དེ་འདྲ་བཤད་དགོས་ད་དྲན། ལགས་སོ་ལགས་སོ། དེ་རྒན་ཁྱེད་མདའ་ཡང་ཁོ་ཡོད། ཁོ་རེ་ཡོད་དོ། ཨོ་ཡ། ཡ་དེ་ཡ་དེ་ཡ། ཨ་ལ་འདི་ཡིན། ཡོད་ན་ཨ་ཆོ། ཨོ་ལགས་སོ་ལགས་སོ། དེ་ནི་དཀའ་ལས་ཉག་གི་ཡོད་གི། ཨ་ལ། ཁྱེད་དྲ་ཐད་གཏོང་ཡག་པོ་བཟོ་འདུག་བ། ཐད་གཏོང་ད་ཅིག་ཏོག་ཙམ་ཏོག་ཙམ་རེད་བ་ལ། ཧ་ལས་པ་ཡག་པོ་ཞིག་དེ་ནི་རྒན་ལགས་དང་པོ་དེ་ག་རེ་རེད། མཚམས་འཇོག་ཚོ་དང་དྲི་བ་ཐུང་ཐུང་ཅིག་དྲིས་ན་འགྲིག་གི་རེད་བ། ཨ་ལགས་སོ། ཁོང་དྲི་བ་ག་རེ་འདྲི་འདུག་ཟེར། རྒན་ཁྱེད་ཁྱེད་དེ་དགའ་ཕྱོགས་ཟེར་གི་རེད་བ། དགའ་ཕྱོགས་འདྲ་དེ་ཅི་ཡིན། ངའི་དགའ་ཕྱོགས་ང་རང་གི་དགའ་ཕྱོགས་སྔས་མ་ཡིན་ན་མདོ་འཛིན་བྱེད་ཡ་རེད། ད་ང་རང་ཡིན་ན་ལས་ཀ་ལི་འདྲ་ཅིག་ལེན་ཁ་ཡི་སྐོར་བ། ལགས་སོ་ལགས་སོ། དེ་འདྲ་རེད། དེ་ནས་གླུ་གཞས་སྒྱུ་རྩལ་ལམ་ཁ་ལ་ཞུགས་ནས་ལོ་ག་ཚོད་རེད་སོང་། 2011་རེད། ད་བར་གྱི་ལོ་10་ལྷག་ཙམ་མིན་འདུག་ཁྱེད་ཁྱེད་ན་ད་ཡང་མང་པོ་མང་པོ་བཟོས་ན་ང་རང་བསམ་པ་ལ་དེ། ད་སྤྱི་ཚོགས་ཐོག་ལ་གད་སྙིགས་འདྲ་བཟོ་ན་ག་རེ་རེད་བསམ་དེ་དེ་ཆུ་ཚོད་གཅིག་མ་ཆེ་ཡོད་མ་རེད་ལ། གཅིག་མ་ཆེ་ཡོད་མ་རེད། ལགས་སོ་ལགས་སོ། ད་ཁོང་རྣམ་པ་ཚོ་ཕལ་ཆེར་ཤེས་ཀྱི་ཡོད་ཀྱི་རེད། རྒན་ཁོང་འདྲ་ཡིན་ན་ལྷ་ལུང་མཚོ། རྒན་ལྷ་ལུང་མཚོ་ཕལ་ཆེར་གོ་མྱོང་ཡོད་ཀྱི་རེད། དེ་ང་འདྲ་ཡིན་ན་རྟག་པར་ཁོང་སྐྲག་མོ་མཐོང་ཡོད་རེད་དངོས་གནས། དེ་ནས་རྒན་ཁོང་གི་དེ། འདི་སྒྲུང་གླུ་ཟེར་ཡ་འདྲ་དེ་མང་པོ་ལེན་གི་རེད་བ། རེད་རེད་རེད། ལགས་སོ། ད་སྒྲུང་གི་ཕྱོགས་ནས་ང་དཔེ་མི་སྲིད་དེ་ལ་ཡང་དགའ་མོ་ཡོད་ནི། ནམ་རྒྱུན་ཡིན་ན་དེ་སློབ་སྦྱོང་གི་ནམ་རྒྱུན་ཡང་ཁིར་ཀེ་ང་ཚོ་བོད་ཀྱི་མི་རིགས་ཀྱི་ད་སྲོལ་རྒྱུན་གྱི་འདི་འདྲ་གི་ཡང་ཅིག་ཁྱབ་བསྒྲགས་འདྲ་བྱས་ན་ད་སྟབས་བདེ་བོ་ཡིན་ན་འདྲ། དེ་ནས་ང་ཚོ་དེ་ནས་རིན་ཐང་གི་ཕྱོགས་ནས་ཡིན་ན་ཡག་པོ་རེད་སེམས། དེ་ངས་དེ་ཤོག་གོ་ཅིག་བཏང་གི་ཡོད། གཞས་འདྲ་དེ་ལེན་གི་ཡོད་ལ། ལགས་སོ་ལགས་སོ། དེ་ནས་འདི་ཁོང་ལ་ད་སྔ་གླུ་མང་པོ་ཡོད་རེད་བ། ད་བརྩམས་ཆོས་མང་པོ་ཡོད་རེད་བ། ཡོད་ཡོད་རེད། ད་70 80་ལྷག་ཙམ་ཡོད་རེད། ལགས་སོ། དེ་ནང་ནས་ག་རེ་ཟེར་དགོས་རེད། ད་མི་ཐམས་ཅད་ཀྱི་ཅིག་དེ་དོ་ཁུར་བཟོ་ཆེ་ཡ་འདྲ་གླུ་ཁ་ཤས་ཅིག་མདོར་བསྡུས་སྒང་ནས་ངོ་སྤྲོད་ཅིག་གནང་ན་ཁོང་རྣམ་པ་ཚོ། ལགས་སོ། ཐུགས་རྗེ་ཆེ། གླུ་ཡིན་ན་ད་མང་པོ་རེད། ཡིན་ན་ད་ང་རང་བརྩམས་ཆོས་དེ་སོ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 ་རང་གི་འགན་འཁུར་ཅིག་བཟོ་གི་ཡོད་ནི་རེད། ཡིན་ན་ཡང་ད་འདི་རྩེ་གྲ་ཡིན་ཟེར་ན་ཤེས་གི་མེད། དེ་དེ་ཟེར་རྒྱུ་ཡག་ཤོས་ཡིན་མཐོང་གི་ན་ལས་སླ་བོ་མི་འདུག་ཡིན་ན་ང་རང་གི་ད་ལོ་འདིའི་ནང་གླུ་བླངས་རྒྱུ་གི་ནང་ནས་ཅིག་ཡག་ཤོས་དེ་སྔས་མ་ཡིན་ན་ངའི་གསེར་གྱི་མེ་ཏོག་ཟེར་ཅིག་གླུ་ཅིག་ཡོད་རེད། ད་སྔས་མ་ཡིན་ན་ང་རང་དེ་དཔེ་མི་སྲིད་གླུ་ཚིག་དེ་ལ་དགའ་བོ་ཡོད། དེ་གླུ་ཚིག་དེ་སུ་ཡིན་ན་ད་སྒང་པ་འོ་འདི་ཉི་ཟླ་དང་འགྲོགས་ནས་ཡོང་ཟེར་གྱི་དེ་འདྲ་གི་ད་ཁོ་ལོ་རྒྱུས་ཀྱི་ཐོག་བཤད་ན་དཔེ་མི་སྲིད་དེ་འདྲ་གི་གཏིང་ཟབ་པ་དེ་འདྲ་རེད། དེ་ནས་ང་རང་གི་མཚོན་ན་ཚིག་གི་ཕྱོགས་ནས་ང་དེ་འདྲ་དགའ་བོ་ཡོད། ཡིན་ན་ཡང་གཏམ་ཆིག་ཅིག་ཆུང་དགོས་ན་རང་གི་བུ་རྒྱུད་ནང་བཞིན་དེ་ལ་སྲུང་སྐྱོབ་ཀྱི་དེ་ལ་འགན་འཁུར་དགོས་པ། དེ་ཡིན་དུས་ཅིག་མང་པོ་མང་པོ་ཐོན་གི་མི་འདུག་དེ་ནས་རྗེས་མ་ཡིན་ན་དེ་ནས་ག་ལེ་ག་ལེ་གེ་སར་སྒྲུང་གི་ཕྱོགས་ནས་ཅིག་སློབ་སྦྱོང་འདྲ་བྱས། དེ་ནས་ནང་ནས་ཡང་ཅིག་གཞས་ཁ་ཤས་བཏང་དེ་འདྲ་བྱས་རེད་བ། ལགས་སོ། དེ་འདྲ་རེད་ལ། དེ་ནས་ག་རེ་ཟེར་གི་རེད། ད་ཁོང་གི་བརྩམས་ཆོས་མང་པོ་ཡོད་རེད་བ། སྔས་མ། ད་ཅིག་མང་པོ་ཟེར་ན་ད་ཅིག་ཡོད་ཡོད་རེད་ལ། ཚིག་ཚང་མ་རང་གིས་བརྩམས་ཏེ་བརྗོད་རེད་བ། སྔས་མ་ཡིན་ན་ད་ང་རུ་དྲིན་ཆེན་མ་ཟེར་ང་གི་ང་མ་ཡིན་ན་ང་རུ་གི་དྲིན་ཆེན་མ་དེ་ད་ཉི་ཚེ་གི་རང་གི་དེ་ལ་ཅིག་བཀའ་དྲིན་གསོ་ནི་ཟེར་ན་འདྲ། དེ་ལ་ཅིག་ཁོ་གི་ཚེ་གཞི་དེ་བརྟན་པོ་གི་ཆེད་དུ་ད་ང་རུ་གི་གཟུགས་ཅིག་བརྩམས་མྱོང་ནི་རེད། མི་ཚེ་ཞིག་ག་ལ་གང་འཚམ་གི་ཡང་གཞས་དེ་རྩོམ་དགོས་ན་ཡང་ཅིག་རང་གིས་བརྩམས་ན་ཡག་པོ་ཆུང་གི་མི་འདུག་དེ་དགེ་རྒན་རྣམ་པ་ཚོ་རེ་བ་བརྒྱབ་ན་ཡང་དེ་ལས་དེའི་ཕྱོགས་ཀྱི་ཆེད་དུ་བརྩམས་ནི་དགེ་རྒན་དེ་ཚོ་འདུག་བ། དེ་དེ་ཚོ་རེ་བ་བརྒྱབ་ནམ་རྒྱུན་དེ་འདྲ་རེད། ད་ང་རུ་བརྩམས་ཆོས་ཟེར་ན་ཡོད་ཡོད་རེད། ད་ཡིན་ན་ད་མིང་གྲགས་ཆེ་ཡ་དེ་འདྲ་ཡོད་མ་རེད་ལ། མི་འདྲ་ཡོད་རེད། དངོས་གནས་ཡོད། ཁོང་རྣམ་པ་ཚོ་ཤེས་ཀྱི་ཡོད་ཀྱི་རེད། ལགས་སོ། མི་འདྲ་གླུ་མིང་མང་པོ་ཅིག་རྒྱག་གི་ད་ཁོང་རྣམ་པ་ཚོ། ལགས་སོ། རེད། དེ་ནས་རྒན་ཁོང་དང་པོ་དང་པོ་གླུ་ཅིག་བླངས་ན། དང་པོ་གླུ་ཅིག་ལེན། དེ་ནས་ཁོང་གླུ་མང་པོ་ཡོད་ར། དང་པོ་གླུ་ང་ཚོ་ཚང་མ་དེ་ཉིན་འགའ་སྐྲག་མོ་ཡོད་ཟེར། ཚང་མ་དེ་སྐྲག་མོ་རྒྱག་ད། གླུ་ལེན་རོགས་གླུ་ལེན་རོགས་ཟེར་ནས་འདི་འདྲ་ཡི་གེ་མང་པོ་རྒྱག་གི་འདུག་ལགས་སོ། དེ་ནས་ངས་ད་ངས་ཇ་ཟིག་ཕལ་ཆེར་ཅིག་གྲོགས་པོ་ཚོ་ཅིག་ཁ་འགྲོ་གི་ར། ང་ཇ་ཟིག་བཟོས། དང་པོ་ངས་ཁྱོད་ཇ་ཟིག་ཁྱོད་ལས་ཀ་ཡག་པོ་རེད། ཁྱོད་ཇ་ཟིག་སྤྲད་འོ་རེད། ངས་འབྲུག་མོ་བོད་ཇ་ཟིག་ད་ངས་དེ་འདྲ་ཅིག་བཟོས་ཡོད། ངས་ཁྱོད་ལག་སྐྱེས་ཡ། ལགས་སོ་ལགས་སོ། ནི་འདི་རེད། དེ་ནི་ཁྱོད་ལག་སྐྱེས། ཁྱོད་ལས་ཀ་ཡག་པོ་བཟོས། གཅིག་མ་གཏོགས་དགོས་མ་རེད་གི། ད་གཉིས་ཡིན། ད་ནི་ཁྱོད། ལགས་སོ་ལགས་སོ། དེ་རྟེན་འབྲེལ་གི་གཉིས་ཡིན་ན་ཡག་པོ་རེད་བ། ད་འདི་ནང་བཞག་བཞག་ན་མིན་ན། ལགས་སོ་ལགས་སོ། བཀའ་དྲིན་ཆེ། ཨོ། ཇ་ཞིག་ཇ་རེད་བ་ལ། རེད། ང་རུ་བཟོ་ནི་ཇ་རེད། ཇ་གསར་བའི་ང་བའི་སྒོ་ཐོག་ནས་དེ་ནས་ཇ་གི་ན་དེ་ཁིར་གི་བདེ་ཐང་ལ་ཕན་གི། ད་ང་ཚོ་ན་སྤྱི་ཚོགས་ན་གད་སྙིགས་གི་ཟ་མ་མང་པོ་ཡོད་རེད་བ། དཔེ་ལེན་ན་མངར་ཇ་དང་ང་ཚོ་ནམ་གྱི་ཁྲག་ཤེད་དེ་ཚོ། ད་ང་ཚོ་སྣུམ་ཆེན་འདྲ་ཟ་ཡིན་ན་ད་བདེ་ཐང་ལ་ཕན་གི་དེ་འདྲ་གི་སྤུས་ཀ་ཡག་མོ་གི་ཇ་ཅིག་ཡིན། དེ་ཆུ་ཅིག་འཐུང་རོགས་ཨ། ལགས་སོ་ལགས་སོ། ཡ་ཡ་ཡ། ལགས་སོ། ལགས་སོ་ལགས་སོ། དེ་ནས་རྒན་ཁོང་གི་དང་པོ་དེ་གླུ་ག་རེ་ལེན་ཡ། ཁོང་རྣམ་པ་ཚོ་ངས་ཅིག་འདྲི་ཡོང་རེད་རྒན། ལགས་སོ། ཡ་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱག་རོགས་གྱིས། གླུ་ག་རེ་ལེན་དགོས་ན་གླུ་མིང་དེ་ཅིག་རྒྱག་རོགས་གྱིས། གླུ་མིང་དེ་འདི་ན་ཅིག་རྒྱབ་ཤོག་དང་། ངས་དེ་ནས་ཁོང་ཅིག་བཤད་ཡོང་། གླུ་མིང་ཅིག་རྒྱབ་ཤོག་དང་། གེ་སར་གྱི་སྒྲུང་ཅིག་ལེན་རོགས་ཟེར་གི་འདུག་ཁོང་རྣམ་པ་ཚོས། ད་ངས་རེད། དེ་ནས་དང་པོ་ཡིན་ན་ངས་ང་རང་ཡིན་ན་པ་ང་ཚོ་བོད་ཁ་བ་ཅན་ན་ཡིན་ན་ཆེས་མེད་དུ་མི་རུང་བ་དང་ང་ཚོ་དམངས་ཁྲོད་ཀྱི་གཡང་གཞས་རེད་བ། དབྱངས་རྟ་རེད་བ། དེ་ནས་ངས་ཡིན་ན་དེ་རིང་ད་ཅིག་ང་ཡིན་ན་ཕ་ཡུལ་ཨ་མདོ་ཕྱོགས་ཀྱི་རེད། ཡིན་ན་ད་ཅིག་དམངས་ཁྲོད་ཀྱི་ཁྱད་ཆོས་དེ་འདོམས་ཡོད་པའི་དེ་འདྲ་གི་དང་པོ་དམངས་ཁྲོད་ཀྱི་དེ་འདྲ་དབྱངས་གཅིག་ལེན་རེད། དབྱངས་རྟ་གཅིག་ལེན་ན་རེད། རེད་རེད་རེད། དེ་ནས་ང་རང་གི་ཡིན་ན་དམངས་ཁྲོད་རིག་གནས་ལ་དགའ་བོ་ཡོད། དམངས་ཁྲོད་ཀྱི་གླུ་གཞས་ལ་དགའ་བོ་ཡོད། དེ་ནས་དམངས་གླུ་ལ་ད་དགའ་བོ། ང་ཚོ་མཚོན་ན་ཆེས་གལ་ཆེན་པོ་དེ་དམངས་གླུ་རེད་དོ། རེད། དེ་ཡིན་ན་ར་དེ་རིང་ཡིན་ན་ཚང་མ་གི་ཡང་ང་ཚོ་ཨ་མདོ་གི་ཁྱད་ཆོས་ལྡན་པའི་ད་ཅིག་ཙི་གེ་རྣམ་ཐར་གི་ནང་གི་ད་ཅིག་དབྱངས་རྟ་འདྲ་འདྲེས་ཡོད་ཀྱི་དེ་འདྲ་ཅིག་ལེན་འོ་རེད། རེད་རེད། འོ་ཡ་བཀའ་དྲིན་ཆེ། འོ་ཡ་ཁྱེད་རྣམ་པ་ཚོས་ཐལ་མོ་ཅིག་གནང་རོགས་གྱིས་ད་རྒན། འགག་ནོ་ན་མི་ཤེས་ཨ། འོ་ཡ། སྐད་འགག་སོང་ན་མ་འཆའ་ཨ། ཅི་ཅུང་། ཨ་ལ་ཡ་ཐུགས་རྗེ་ཆེ། རྒྱ་གར་བོ་ཆོས་ཀྱི་ལ་རྒྱལ་བོ་མེ་ཏོག་ནང་ནས་འཁྲུངས་ལ་ནི་སོང་། འཁྲུངས་སོང་ལྷ་མོ་ཆོས་ལ་བཟང་བོ་ལ་རོ་རོ། རི་བོ་གསེར་གྱི་རྩེ་ལ་ཧོ་ཟླ་བ་བཟང་བོ་ལ་རོ་རོ། རི་བོ་གསེར་གྱི་རྩེ་ལ་ཧོ་ཟླ་བ་བཟང་བོ་ལ་རོ་རོ། མེ་ཏོག་བཞད་པའི་ལ་ས་ཆ་བཀྲ་རེ་བ་ཞིག་སོང་ལ་ནི་ཤོ། འཁྲུངས་སོང་ལྷ་མོ་ཆོས་ལ་བཟང་བོ་ལ་རོ་རོ། རི་བོ་གསེར་གྱི་རྩེ་ལ་ཧོ་ཟླ་བ་བཟང་བོ་ལ་རོ་རོ། བཀྲ་ཤིས་བདེ་ལེགས། སྐད་གྲགས་རེད། དངོས་གནས་དྲང་གནས་གླུ་ག་འདྲ་བླངས་སོང་ཁྱེད་རྣམ་པ་ཚོ། ཡ་དེ་ནས་ཁོང་ལ་དེ་པ་ལོ་པ་ལ་ནས་དྲི་བ་འདྲ་འདྲ་དེ་འདྲ་བྱས་གླུ་ག་ལེ་ལེན་ཆོག་ར་རྒན་དེ་ཚོ་ཡོད་ར། ལགས་སོ། དེ་ནས་ཁྱེད་ཚ་གི་དེ་འདྲ་ལས་ཀ་ད་དཔེར་ན་ཐད་གཏོང་གི་ནང་ནས་ཐད་གཏོང་ནང་ནས་ད་ང་ཚོ་དྲིན་ན་ལེན་ཟེར་དེ་འདྲ་གི་ང་ཚོ་ནམ་རྒྱུན་གི་ད་ང་ཚོ་གི་དེའི་ཕྱོགས་ལ་ཅིག་ཤུགས་རྒྱག་གོ་ནོ་དེ་ཚོ་ཡིན་ན་ད་ངའི་དུས་ཚོད་དུ་མ་ཡོང་རང་ཡོང་ར། ལགས་སོ་བཀའ་དྲིན་ཆེ། དངོས་གནས་དྲང་གནས་རྒན་ཁོང་དེ་འདྲ་སོང་ཚར་གྱི་དེ་ང་ཚོ་དེ་ག་རེ་རེད། དེ་ཁྱེད་རྣམ་པ་ཚོས་དྲི་བ་དྲི་མཁན་ཡོད་ན་དེ་དྲི་བ་འདྲ་དེ་གླུ་དགའ་ཚོར་སྐོར་ནས་ཡང་དྲིས་ན་འགྲིག་གི་རེད་བ། ལགས་སོ་ལགས་སོ། ད་ངས་ཤེས་ན་ཚང་མ་ངས་བཤད་གི་རེད། ད་མ་ཤེས་ན་དགོངས་དག་རེད། རེད་རེད་རེད། དང་པོ་དྲི་བ་འདྲ་དྲི་གི་མི་ད་ལེ། ཡ་རྒན་རྣམ་པ་ཚོས་དྲི་བ་དྲི་མཁན་ཨེ་ཡོད། དྲི་བ་དྲི་བསམ་ཡང་འདྲ་ཁྱེད་རྣམ་པ་ཡོད་ན་དེ་དྲི་ཆོག་གི་རེད་བ། ཕལ་ཆེར་ཡོད་ས་མ་རེད། ཁོང་རྣམ་པ་ཚོ་ད་ལྟའི་ཡང་བཀའ་བློན་འདྲ་ཏོག་ཙམ་འཕྲད་དུ་ཡོད་ས་རེད། ད་ལྟ་ད་དུང་ཚར་སྤྲང་མོ་འདྲི་ཐབས་མི་ད་ར། རེད་རེད་རེད། ཁྱོད་མི་ད་ཡ། དེ་ནས་རྒན་ཁོང་དེ་ག་རེ་རེད། ད་གླུ་སྐོར་ནས་ཀྱི་གླུ་གཞས་སྒྱུ་རྩལ་ད་ང་ཚོ་བོད་ཀྱི་གླུ་གཞས་སྒྱུ་རྩལ་ཟེར་ན་ད་ཧ་ལས་པ་ག་རེ་རེད། ཁྱད་ཆོས་ཆེན་པོ་ཡོད་རེད་བ། ལགས་སོ། དེ་ནས་འདིའི་སྐོར་ནས་གླུ་གཞས་སྒྱུ་རྩལ་ད་ལོ་མང་པོ་ལོ་ཕལ་ཆེར་10་ལྷག་ཙམ་ལ་ད་རེད། དེའི་སྐོར་ལས་ཀ་ལས་མཁན་རེད་བ། རེད་ལགས། དེ་ནས་དེའི་སྐོར་ནས་ཀྱི་གླུ་གཞས་ཀྱི་རིག་གནས་རེད། སྒྱུ་རྩལ་ད་དེའི་སྐོར་ནས་ཀྱི་གསུང་བཤད་འདྲ་གནང་ན་ཡག་པོ་ཡོད་ས་རེད། ལགས་སོ། ད་དང་པོ་ཡིན་ན་ད་གཞས་ བཏང་ནོ་ཟིག་ཡིན་ན་ཁ་ཤས་ཀྱི་ང་ཚོ་ཡིན་ན་དཔེ་ལེན་ན་ད་ཁྱེད་ཚོ་གླུ་ལེན་ནི་ཡིན་ན་ད་ལས་ཀ་སྐྱིད་པོ་རེད། ད་ངོ་མའི་ཉི་མ་ཉི་མ་རྟག་པར་མ་ལ་བལྟས་དུས་ནང་གླུ་འདྲ་བླངས་སྤྲོ་སྤྲོ་འགྲོ་གི་བསམ་ནས་དེ་འདྲ་ཟེར་ནོ་སྐད་ཆ་མང་པོ་འདུག་བ། ད་ངའི་སེམས་ན་ཡང་དེ་འདྲ་མ་རེད། དཔེ་ལེན་ན་ཁྱོད་ད་རྩེ་གཅིག་སྒོར་གཅིག་འདྲ་ཆེ་གླུ་བླངས་ན་ད་ལས་སླ་བོ་རེད། དེ་ཁྱོད་གླུ་ངས་བླངས་ཕར་ཅིག་དེ་རྒྱ་གི་པཎ་ཆེན་ཟེར་ན་ང་ཚོ་དེ་བར་དབང་དུ་མེད་མི་དེ་འདྲ་དེ་འདང་རྒྱག་གི་མ་ར། ད་ངོ་མའི་མྱི་ཚེ་འདི་ལ་གླུ་ཟིག་ལེན་དགོས་ན་ཁོ་འགན་ཁུར་རེ་བསྡད་བཞག་ནས་གླུ་བླངས་ན་ད་དེ་ལས་སླ་བོ་མི་འདུག་བསམ་གྱི་ཡོད། ད་ང་ཚོ་ཡིན་ན་དང་པོ་གླུ་ལེན་དུས་ད་ཚོ་གང་བྱུང་མང་བྱུང་ཚང་མ་ལེན་གི་རེད་བ། དེ་བླངས་ཤིག་བླངས་ཤིག་ཡིན་དུས་དེ་ནས་གླུ་གི་ད་ག་ལ་གང་འཚམ་གི་ཁོ་ལ་ང་ཚོ་མི་རིགས་ཟིག་གི་ཚབ་མཚོན་ཆེད་གླུ་ཟིག་ལེན་དགོས་ན་ད་དེ་རང་གང་བྱུང་མང་བྱུང་ཧྲེ་དེ་འདྲ་ལེན་མི་ཐུབ་གི། ཐུབ་ཉན་རྒྱུ་ཟིག་མ་རེད་དེ་རེད་བ། དེ་འདྲ་བྱས་དུས་ད་ཡ་ར་ལོ་མང་པོ་གླུ་བླང་གི་བླང་གི་སོང་ན་ད་ལམ་ཁ་འདི་ནས་ད་རང་གི་གླུ་གཞས་དེ་ལེན་ན་ད་མིན་ན་བརྩམས་ཆོས་ཡག་ཤོས་ཟིག་ཨེ་བྱུང་། མིན་ན་ནི་ད་གང་བྱུང་བང་བྱུང་གི་བར་དབང་མེད་ན་ད་སོ་ཡ་ར་མ་ར་ཧྲེ་ནས་དཔེ་ལེན་ན་གི་ཚིག་གཅིག་ད་མི་ཟིག་གི་ཚིག་གཅིག་ཙམ་རེད། དབྱངས་གཅིག་ཙམ་རེད་བ། དེ་ནས་ཁོ་ལ་དེ་ལེན་མི་དེ་གི་རྡོག་རྡོག་མ་གསུམ་བཟོས། དཔེ་ལེན་ན་ད་དཀའ་ལས་མང་པོ་རྒྱབ་ཡོད་ནི་རེད། དེ་ནས་ཁ་རོག་མི་ཟིག་གི་སོང་ནས་གང་གི་ཡང་ཚུར་ར་ཐིག་འདི་གི་ཚིག་ཚུར་ར་ཐིག་ཡང་ཧྲེ་ནས་དེ་ནས་གཏོར་བཞག་ལེན་ར། ད་ང་ཚོ་ཚིག་རྩོམ་ནི་ད་དབྱངས་རྩོམ་ནི་གླུ་ལེན་མི་ཚོ་མཚོན་ན་ད་ལྟ་ངོ་མའི་སེམས་ཆེ་སྡུག་སེམས་ནང་གི་ད་སྡུག་བསྔལ་ཆེ་ཟིག་རེད། དེ་ཆི་ཟེར་ན་བར་དབང་ཟེར་གོ་ནོ་དེ་གི་འདུ་ཤེས་མེད་ཀ། ངས་བལྟས་ན་ད་དེ་གི་ཐོག་ནས་ད་ཧ་ལས་པ་སྡུག་གི། དེ་ནས་གླུ་བ་ཟིག་ག་མཚོན་ན་ངོ་མའི་སྤྱི་ཚོགས་ཐོག་ན་ངོ་མའི་གླུ་ལེན་དགོས་ནི་ཁོང་ཚོ་ཟིག་ག་མཚོན་ན། ཁོ་གི་བརྩམས་ཆོས་ད་ངོ་མའི་ད་ཁོ་མཚོན་ན་ཁོ་གི་པར་རྒྱུ་ན་ན་བོ་རེད། ད་དཔེ་བཞག་ན་ང་ཚོའི་ཕ་ཡུལ་གི་ཞ་ཡི་རང་གི་ཞ་ཡི་ནང་ཨ་ན་མ་ན་ཡི་རི་ཁུར་གི་དེ་སེམས་ཁུར་གྱིས་མ་རེད་སོང་དགོས་ནི་ར། དེ་ཡིན་ན་ངའི་ནམ་རྒྱུན་ཡིན་ན་སྤྱི་ཚོགས་ཐོག་གི་ང་རང་གི་བསམ་རྒྱུ་ཡིན་ན་ཨོ་གླུ་བ་གླུ་མ་ཡིན་ན་འདྲ་གླུ་ལེན་ནི་ཆོག་གི། གླུ་ལེན་རྒྱུ་དེ་གང་བྱུང་མང་བྱུང་མི་ཧྲེ། རང་རང་གི་བརྩམས་ཆོས་དེ་ལ་འགན་ཁུར། དེ་ནས་གཞན་པ་ཟིག་ཡིན་ན་ཕར་ཚུར་ར་འདི་ད་ཚོ་ཨོ་རྒན་ལགས་ངས་ཁྱོད་གླུ་དེ་བླངས་ན་ཨེ་ཆོག་ཡང་ན་ང་ད་གཞན་པ་གི་ནང་ན་ང་ཚོ་གླུ་ཡག་པོ་ཡོད་རེད་བ། དེ་མ་གཏོགས་ར་ད་ང་རང་གི་བསམ་པ་ཡིན་ན་དེ་ཚོ་ཐོག་ནས་ཙིག་གེ་ཟིག་སྙིགས་ནས་འགྲོ་ས་ནས་ཡ་ར་གང་ལ་གང་འཚམ་གི་ཇེ་ལེགས་ཇེ་བཟང་བཏང་ན་ཡག་རྒྱུ་རེད་བསམ་ཚུལ་དེ་འདྲ་རེད། དེ་མ་ད་ང་ཚོ་གི་ད་ལྟ་ཡིན་ན་དཔེ་ལེན་ན་ངའི་གླུ་ཟིག་ཡག་གི་ཟིག་གང་ནས་ཡིན་ན་བེད་སྤྱོད་བཏང་གི་རེད་བ། བར་དབང་ཟེར་གོ་ནོ་དེ་རྒྱ་གི་པཎ་ཆེན་འདྲ་ཟེར་འོ་ཀ། ད་དེ་ཡོད་ནི་མ་ར། ད་དེ་གི་འདུ་ཤེས་ང་ཚོ་དཔེ་ཟིག་ད་ལྟ་ཡིན་ན་དཀོན་པོ་རེད། ད་མ་འོངས་པ་ཡིན་ན་དེའི་ཐོག་ནས་ཀྱང་ཅིག་ལེན་དགོས་ན་ཕར་ཚུར་ར་ཅིག་གྲོས་འདྲ་བཟོས་ག་ལ་གང་འཚམ་གི་ད་ཇེ་རྒྱས་ཇེ་ལེགས་འགྱོ་ན་ཡག་པོ་རེད་བསམ་བསམ་རེད་ལ། ལགས་སོ། ཨོ་རེད། ཨོ་ལགས་སོ་ལགས་སོ། ཡ་དེ་ནས་ད་དུང་གླུ་ཅིག་ལེན་ཟེར་ན་འདི་ནི་མང་པོ་ཅིག་གི་ཡང་རེ་བ་ཅང་། ལགས་སོ། པ་དེ་སྒྲུང་གླིང་སྒྲུང་གི་གླུ་འདྲ་བླངས་ན། ཡ། སྒྲུང་། ད་ཚིག་རང་ཆེ་དུས་དེ་ངས་ཐུང་ཐུང་མ་འཚམ་པ་ཙམ་ལ་ཆོག་ག་རང་ཆེ་དུས་དེ་ནི། གང་འདྲ་གང་ལ་ན་ཡག་ལ་ཀ་ར་མྱིང་གཉིས་ཡོད་ནི་རེད། ལ་ཨ་ལ་ཡེ་ལ་ཡ་མོ་ཨ་ལ་ལིན་མ་ཐ་ལ་ངི་ཀི་གི་ལི་རི་ད་ཡ། ཤར་ཡུལ་ལོ་ཀོ་པའི་ཞིང་ཁམས་ནས། མ་རྗེ་བཙུན་སྒྲོལ་མ་དཀར་མོ་མཁྱེན་ཡ། ཡང་བུ་མོ་ང་ལ་སྡོང་གྲོགས་མཛོད། ས་འདིའི་ས་ངོ་མ་ཤེས་ན་ཡ། གླང་དཀར་སྟོད་པའི་ས་ཆ་རེད། སྨན་ང་དང་ང་ངོ་མ་ཤེས་ན་ཡ། སྒ་སྐྱ་ལོ་སང་ལྕགས་འབྲུག་མོ་ཟེར། ང་འཛམ་གླིང་བུ་མོ་དང་རྩེ་མི་ཡ། ད་དེ་མོ་ཟིག་ཆོག་ནས་པ་མང་སོང་ཟིག་སྐད་གྲགས་རེད། དངོས་གནས་ཀྱི་དཔེ་ཡག་པོ་བླངས་ད། ཨོ་ཡ་མི་མང་པོ་ཅིག་གི་དགའ་བསུ་ཧ་ལས་པ་ཤུགས་ཆེན་པོ་ཐོབ་ད། དེ་ནས་ང་ཚོས་བར་ལ་བར་ལ་ནས་དེ་འདྲའི་དྲི་བ་འདྲ་ལས་སླ་བོ་དེ་འདྲ་འདྲ་འདྲི་ན་ཡག་པོ་ཡོད་རེད་བ། ཡ་ཡ་ད་ངས་ཤེས་ན་ནི་ལན་རྒྱག་ཡོང་དེ་མ་ཤེས་ན་ཡང་ཐབས་མེད་ནི་རེད་ན། རེད་རེད་རེད། ཡ་དང་པོ་ཁོང་རྣམ་པ་ཚོ་ལ་ཡོད་ཤེས་མ་རེད། ཡང་དེ་རིང་ཅིག་དམིགས་བསལ་དུས་ཚོད་ཅིག་རེད་བ། དེ་ཁོང་རྟག་པ་དེ་ཁོང་ཡོང་མ་རེད། ཡ་ཁོང་རྣམ་པ་ཅིག་འདི་གི་ཨེ་ད་མི་ད་དུ་འདི་ཡ་དྲི་བ་སླ་བོ་འདྲ་བརྡབ་བསམ་མཁན་ཡོད། རྒན་ཁོང་དྲི་བ་འདྲི་ཡ་ཡོད། མེད། རྒན་ཁོང་ཡོད། མེད་ཟེར། ལགས་སོ། ཡ་ཁོང་རྣམ་པ་ཚོ་ཡོད་ཡོད། མེད་མེད་མེད། ཡ་ཁྱེད་རྣམ་པ་ཚོ་ཡོད། ཡོད་ས་མི་ད་ཡོད་ས་མི་ད། ཡ་ཡ་ཡ། ཨོ་ཡ། ད་ཡག་པོ་རེད། དངོས་གནས་ཁྱོད་དེ་ཚོ་ཐད་གཏོང་འདྲ་ཆེ་འདི་འདྲ་ཆེ་མི་ལྷ་ ལྷག་བསམ་ཅན། དེ་ནས་གི་མི་འཇོན་ཐང་ཅན། མི་ནུས་པ་ཅན། ཁོང་ཚོ་ལ་འདི་འདྲ་ཅིག་ལམ་ཁ་ནས་བཅར་འདྲི་འདྲ་བྱས་ཏེ། དེ་ནས་གི་གང་ལ་གང་འཚམ་གི་ལྷག་པར་དུ་ང་ཚོ་ཙི་གེ་ཟིག་དྲ་རྩེད་ཤེས་ནི་ཚོ། དེ་ཚོ་གི་དཔེ་ལེན་ན་ང་ཚོ་གི་ནམ་རྒྱུན་དྲ་འདི་འགྲོ་ལུགས་ག་རེ་ཡིན་ན་ང་ཚོ་ལམ་སྟོན་གནང་མཁན། དེ་འདྲ་གི་མྱི་དེ་ཚོ་ངོ་མའི་བཅར་འདྲི་འདྲ་བྱེད་ཐུབ་ན་དེ་ལས་ཡག་པོ་རེད་བསམ་སོང་། ལགས་སོ་ལགས། དཔེ་མི་སྲིད་ཡག་པོ་རེད། དེ་མིན་ཚེ་ཁ་ཤས་ཀྱིས་ང་ཚོ་དྲ་རྒྱ་དེ་ན་དྲ་རྒྱ་ཡག་པོ་རེད། དྲ་རྒྱ་ཁོ་རང་ཡག་པོ་རེད། ཡིན་ན་དྲ་རྒྱ་བེད་སྤྱོད་བཏང་ཤེས་གི་མི་འདུག་བ། བེད་སྤྱོད་བཏང་མ་ཤེས་དེ་ལམ་ལོག་སོང་ནས་དྲ་རྒྱ་དེ་མར་སྒོ་ཕྱེ་ཡོང་དུས་ད་དེ་སྡུག་ཅག་རེད་ཟེར་གོ་ནི་རེད། དྲ་རྒྱ་ཡིན་ན་དཔེ་ལེན་ན་ང་ཚོ་སྔས་མ་ཡིན་ན། ད་ཁྱབ་བསྒྲགས་བཟོ་དགོས་ན་དེ་ཁྱབ་བསྒྲགས་དེ་དཔེ་མི་སྲིད་དཀའ་མོ་ཡོད་ནི་རེད། ད་ཁྱོད་ཚོ་ན་བརྙན་འཕྲིན་ཁང་། ལགས་སོ། ད་ཐད་ཀར་གི་ནང་སོང་ནས་དེ་ནས་དེའི་ནང་མིང་ཐོ་བཀོད། དེ་ནས་དུས་ཚོད་རིང་པོ་སྒུག་ནས་སྔ་བས་ཁྱབ་བསྒྲགས་བཟོ་ཐུབ་གི་རེད། ད་ལྟ་ཡིན་ན་ང་ཚོ་མི་རེ་རེ་ལ་ཁ་པར་རེ་རེ། མི་རེ་རེ་ཁྱབ་བསྒྲགས་བཟོ་ཐུབ། རང་སོ་སོ་ནུས་པ་ཡོད་ན་དེའི་ཐོག་ནས་ནུས་པ་དང་སྔོག་འདོན་བྱེད་ཆོག་གི་རེད་བ། རེད་ལ། དེ་ཡིན་དུས་དེ་ཡག་པོ་རེད། དེ་ནས་ལྷག་པར་དུ་ཡང་འདི་འདྲ་གི་ལམ་ཁ་གི་ཐོག་ནས་ལམ་ཁ་གི་ཡག་ཤོས་དེ་ཚོ་ཁྲིད་ཐུབ་ན་དེ་བས་ཡང་དགེ་རྒན་རྣམ་པ་ཁོང་ད་ང་ཚོ་དྲ་རྒྱ་ཐོག་བོད་ཡོང་རྒྱུ་དེ་འདྲ་དགེ་རྒན་ཚོ་ནམ་རྒྱུན་གདན་འདྲེན་བྱས་དེ་འདྲ་བྱས་ཇེ་རྒྱས་ཇེ་ལེགས་འགྱོ་རྒྱུའི་རེ་བ་ཡོད། ལགས་སོ། བཀའ་དྲིན་ཆེ། ཨོ་ཡ། ཨོ་ཡ་གི། དེ་ནས་ང་ཚོ་འདི་ནས་རྟག་པར་ཐ་སྙད་ཟེར་ཡ་འདྲ་དེ་འདྲ་མང་པོ་འབྲི་གི་ཡོད། ཨ་ལེ། དེ་ནས་ང་ཚོ་དེ་ནས་མཉམ་དུ་ཅིག་བཅར་འདྲི་རེ་བཟོ་རེ་ཚང་མ་འདི་ནས་མཉམ་པོ་ཡང་རྒན་ཞོར་དུ་བ་ལ་དེ་ནས་དེང་སང་གླུ་ཡང་བསྐྱར་ཟེར་མཁན་མང་པོ་འདུག་དེ་ང་ཚོ་ཡང་དེ་རིང་ཏོག་ཙམ་ཁོམ་པ་ཡོད་ར་གི། ལགས་སོ། ཁོང་གི་ཅིག་ཨེ་ཁོམ་ལྟ་ཡོང་ཟེར། དེ་ཡིན་དུས་དེ་ནས་ང་ཚོ་གླུ་ག་ལེ་ག་ལེ་དེ་འདྲ་ཅིག་ལེན་རེད། དེ་ནས་ཁོང་རྣམ་པ་ཚོས་གླུ་ལེན་ཟེར་ནས་མང་པོ་ཅིག་གི་ཡི་གེ་རྒྱག་འདུག་ད། དེ་ཏོག་ཙམ་གསལ་གསལ་བྱེད་དགོས་རེད། དང་པོ་ང་ཚོ་པཱ་ལགས་དེ་འདྲའི་དྲི་བ་འདྲ་མང་པོ་ཅིག་འདྲ་ག་རེ་ཟེར། དེ་ཚེ་ཅུང་ཙམ་སྒུག་དགོས་ཡོད་མ་རེད། ཡ་རྒན་ཁོང་ག་འདྲ་སོང་ནས། གང་ཕྱོགས་ནས་ཟེར། དེ་དང་པོ་ཏོག་ཙམ་བཅར་འདྲི་འདྲ་བཟོ་དང་དེ་ནས་གླུ་གཞས་སྐོར་ནས། ད་ཁྱོད་ཉམས་མྱོང་ཡོད་རེད་བ། ཁྱོད་ཉམས་མྱོང་ཡོད་ནི་རེད། ད་ཁྱོད་རང་གི་འགྲོ་ལུགས་ཆོས་ད་ངས་ཁྱོད་ཅིག་ངའི་བ་ཚོད་ན་ངས་བྱུང་ན་ཁྱོད་གི་འཆར་གཞི་ནང་ང་ཤོད་ད་དེ་ངས་ཁྱོད་རམ་འདེགས་ན། རེད་གི་རེད་བ། ད་ཅི་འདྲ་ཟེར། ག་རེ་ཟེར་ན་ཆོག་མི་ཆོག་ཡང་མེད། ད་དེ་རིང་ཡང་ཅིག་དམིགས་བསལ་དུས་ཚོད་ཅིག་རེད་བ། ངས་ཕར་ཐ་སྙད་ཕྱོགས་ནས་བཤད་དགོས་རེད། ངས་ད་ལྟ་ཁྱོད་ཐ་སྙད་ཕྱོགས་ནས་ཤོད་དགོས་རེད། ཨོ་ཐ་སྙད་ཕྱོགས་ནས་ང་ཚོ་རྟག་པར་འདི་ནས་མཉམ་པོ་དྲི་བ་འདྲི་འདི་ཡོད་རེད། ད་དྲི་བ་སུས་བཏང་དགོས་རེད། དྲི་བ་ང་གིས་བཏང་དགོས་རེད། ཨ་ལེ། རྒན་གྱིས་བཏང་ན་ཡང་འགྲིག་མ་ཤེས་ན་དེ་ཆི་ཟིག་ཡོད་རེད། མ་ཤེས་ན་ཅི་བྱུང་མ་རེད། ཤེས་སོང་ན། ཤེས་སོང་ན་ད་ཡག་པོ་རེད་དེ་ཡོད་རེད། དཔའ་བརྡར་ཆེ་བ་མ་རེད་ཤེས་སོང་ན། ཨ་ལ། ཤེས་སོང་ན་དཔའ་བརྡར་འདྲ་འདྲ། མ་ཤེས་ན་ཆད་པ་འདྲ་ཆེ་བ་མ་རེད། ཆད་པ་ཅི་ཡོད་མ། ཆད་པ་གཅོད་དགོས་དཀའ་ལས་ཁག་པོ་རེད། ཁ་རུ་མ་འདི་ནས་འགྲོ་ནི་དེ་ཆད་པ་གཅོད་དགོས་ན་དཀའ་ལས་ཁག་པོ་འདྲ་ཡིན་ས་རེད་གི། ཨ་ལ་ལ་ལ། སྐབས་ལ་ལ་དེ་ཤེས་སོང་ན་འདི་ནས་ལག་རྟགས་འདྲ་སྤྲད། སྔོན་མ་དེ་འདྲའི་གཟའ་འཁོར་ཁ་ཤས་ཀྱི་ཆུང་ཆུང་འདྲ་སྤེལ་མྱོང་། དེ་འདྲ་ཤེས་སོང་མཁན་དེ་མང་པོ་ཅིག་ནང་ལས་གཅིག་ཚར་བདམས་དེ་འདྲ་བྱས་ལག་རྟགས་ཆེ་བ་འདྲ་སྤྲད་ཡོད་ཐབས་ད་དེ་འདྲ་བྱས་ཏེ། དེ་རྗེས་མ་དེ་ཡང་དེ་འདྲ་རྐྱང་རྐྱང་བཟོས་འདུག་ན་ཡང་ཏོག་ཙམ་དཀའ་ལས་འདྲ་ཡོད་ས་རེད། དེ་འདྲ་བསམ་འདུག་གི། 母语方面། ཨོ་ཡ་གི། དེ་སེ་ང་ཚོ་ཐད་གཏོང་ནང་ལོགས་ནས་མི་མང་པོ་ཅིག་གིས་འདི་ད་འདི་ན་ཆོབ་ཚ་འགྲོ་ཡིན་ན་མིན། ང་ཚོ་གང་ལྟར་དེ་ཏང་དང་སྲིད་ཇུས་ཀྱི་རྒྱལ་ཁབ་ད་ང་ཚོ་དེ་ཁྲིམས་བཟང་པོ་འདི་འོག་ནས་ཕ་སྐད་མ་ཡིག་གི་ག་རེ་རེད། ད་གནས་སྟངས་འདྲ་ཟེར་གི་ར། རེད། དེ་ཏོག་ཙམ་སྐད་ཆ་འདྲ་བཤད་ན་དེ་ལ་འབྲེལ་བ་འབྲེལ་ཡོད་ཀྱི་སྐད་ཆ་འདྲ་དེ་འདྲ་བཤད་ན་ཡག་པོ་ཡོད་ས་རེད་ཟེར། མི་མང་པོ་ལ་ཡང་དེ་རེད་ར། རེད། དེ་ནས་ང་ཚོ་ཡང་རྒན་ཁོང་ཤེས་ཀྱི་རེད་བ་ད། ལགས་སོ། སྐད་ཆ་ཁ་ཤས་ལབ་མི་ཉན་ཡ་ཡོད་རེད། དེ་ཡིན་དུས་དེ་འདྲ་ཡིན་ས་རེད་གི། རེད་རེད་རེད། དེ་ད་ལགས་སོ། ད་ལྟ་ཁྱོད་བཤད་ཡ་དེ་རེད། ང་ཚོ་ད་ལྟ་ཡིན་ན་གི་གནས་སྐབས་འདི་ཚོ་ད་ཏང་གི་ཁོང་ཚོ་གི་བཀའ་དྲིན་ན་ང་ཚོ་ད་ལྟ་ཡིན་ན་འཚོ་བ་ཡིན་ན་འདྲ་གང་ལ་གང་འཚམ་ཡག་པོ་ཡོད་རེད་བ། ཡིན་ན་ནི་ཁ་ཤས་ཡིན་ན་ད་ང་ཚོ་སྐད་རིགས་ཀྱི་ཕྱོགས་ནས་ཡང་ཅིག་ལམ་དེ་ཟི་ཉག་ཕྲ་འདྲ་རེད་འདུག་ན། ང་རང་གི་བསམ་པ་ཡིན་ན་ང་རང་གི་འདི་ད་ནང་གི་བུ་གུ་ཡིན་ན་འདྲ། དེ་ནས་ང་ཚོ་གི་ནང་ལོགས་གི་མི་གང་ག་གི་ཡིན་ན། ད་སོ་སོ་གི་སེམས་ནང་ན་རུས་གཅིག་དགོས་ནི་རེད། ང་ཚོ་གི་དེ་རེད། ཁ་ཕུ་རུས་གཅིག་དགོས་ནི་རེད། དེ་ནས་ཁོ་རུས་ཟེར་ན། ད་བུ་གུ་གི་བོད་སྐད་མི་ཤེས་གི་ཟེར། དེ་འདྲའི་དེ་ནས་མདུན་ལམ་དུ་མ་ར་ཡིག་བཞག་ན་ད་སོ་སོ་གི་ནོར་འཁྲུལ་རེད་བ། ང་ཚོ་གི་ཤུགས་རྒྱག་དགོས་ན་རང་ཉིད་ལ་ཐུག་འདུག་ནི། དཔེ་ལེན་ན་ཁྱོད་ལམ་ཁ་འདི་ཉག་ཕྲ་ན་རྒྱབ་སྐྱོར་ན་འདྲ། ང་ཚོ་སེམས་ནང་ནས་བརྟན་པོ་བྱས་མ་ར་དེ་འདྲ་བྱེད་དགོས་རེད་བ། རེད་ལ། དེ་འདྲ་འདྲ་བྱེད་ཡོང་དུས་ང་རང་བསམ་པ་ཡིན་ན་དེ་རེད། དཔེ་ལེན་ན་ད་ལྟ་ཡིན་ན་ང་ཚོ་གི་ཏོ་ཡིན་ན་འདྲ་ག་ལ་གང་འཚམ་གི་ཡིན་ན་བོད་སྐད་རྒྱག་ལས་སླ་བོ་མི་འདུག་བ། ཡིན་ན་ན་ཁྱིམ་ནང་ནས་ང་ཚོ་ནམ་རྒྱུན་སྒོ་དུ་མ་ར་རྒྱབ་བཞག་ནས་བཟུང་སྟེ་ང་ཚོ་ནམ་རྒྱུན་དེ་ལ་ཁྱིམ་རྒྱུད་སློབ་གསོ་ཡིན་ན་འདྲ། སྐད་ཡིག་སློབ་གསོ་ཡིན་ན་འདྲ། གང་ལ་གང་འཚམ་ང་ཚོ་ཐད་ཡོད་ར། གཙོ་ཆེ་ཞིག་གི་ནོར་འཁྲུལ་གང་ནོར་ནི་སོ་སོ་ར། ང་ཚོ་སེམས་ནང་ནས་ཨོ་ད་དེ་བ་རྒྱུ་མ་རེད་པ་སོ་སོ་གི་སེམས་ཐག་ཆད་སོང་ནི། སེམས་ཤི་སོང་ནི་རེད། ད་རང་རང་སེམས་ཤུགས་མེད་ནི་ར། དེ་འདི་ད་ཚོ་ད་ང་ཚོ་གི་དཔེ་ལེན་ན་ད་ང་རུ་མྱི་རབས་གསུམ་མ་དགོས་ན་སྐད་རིགས་ཚར་འགྱོ་རེད་བ། དེ་འདི་ད་ཚོ་ང་བསམ་པ་ཡིན་ན་ང་རུ་ཡིན་ན་དེ་ཡིན་ཨ་མགོ་རང་ཉིད་ནས་འགོ་བརྩམ་དགོས་ཨ། ནང་ནས་ཡིན་ད་མིན་ད་སློབ་གྲྭ་ནང་ན་ཡོད་ན་མེད་ན་ཆོག་དེ་ནས་ང་རུ་གི་དེ་ཨོ་ང་བོད་མི་རིགས་ཟིག་ཡིན། འདི་ངི་ཁྱད་ཆོས་ཡིན། དེ་ནས་དེ་མ་ཡིན་ངི་སྐད་རིགས་འདི་ངི་ཁྱད་ཆོས་ཡིན། འཛམ་བུ་གླིང་གི་སྐད་རིགས་ནང་གི་བསྡུར་ན་ངི་སྐད་རིགས་འདི་ཨང་གྲངས་འདི་མོ་ཟིག་ཐོན་ད་ཡོད། དེ་ཡིན་ན་ངས་འདི་སྦྱང་དགོས་བསམ་རྒྱུ་ང་སེམས་ཤུགས་ཤིག་སེམས་ཐག་བཅད་ཡོད་རེད་བ། སྐད་རིགས་མང་པོ་ཤེས་ན་བཟང་མོ། རང་གི་ཕ་སྐད་ཤེས་ན་ངོ་ཚ་ཟེར་བ་དང་ངོ་ཚ་དེ་ཡིན་ད་མིན་ད་རང་རང་གི་དེ་ངོ་གནོང་དགོས་རྒྱུ་ཟེར། ད་ངི་དཔེ་ལེན་ན་ངི་བོད་གི་རྒྱ་སྐད་ཅིག་བཤད་སོང་ན་ངས་དེ་གཟབ་རྒྱུ་ཟིག་བརྩི་གི་མེད། ངས་ཡག་པོ་རེད་དྲ། ཡིན་ན་ར་རང་གི་ཕ་སྐད་མ་ཡིག་ཤེས་དགོས་བསམ་རྒྱུ་དེ་ངའི་བསམ་པ་དེ་རྒྱུགས་གི་ནང་ན་ཡོད་ན་མེད་ན་འདྲ། དེ་རང་གི་ཁྱིམ་ཚང་ནང་ནས་དེ་སློབ་གསོ་རྒྱག་རྒྱུ་ཧ་ལས་པ་གལ་ཆེན་རེད། མི་ཚེ་ད་གཅིག་ག་སླེབས་ད་གཉིས་ག་སླེབས་ད་ནི་སླེབས་ད་ནི་ཡོང་གི་མ་རེད། ངས་དེ་བསམ་གི་ཡོད། ལགས་སོ་ལགས་སོ། རེད་རེད་རེད། དེ་ནས་འགྲིག་སོང་བ་རྒན་རྣམ་པ་ཚོ། ད་ལྟ་ག་ཨོ་ལེ་སོང་ཚར་སོང་རྒན་ཁོང་། ཨོ་ཡ། དེ་ང་ཚོས་འདི་དྲི་བ་སླ་བོ་སྒང་ནས་དེ་འདྲ་ཅིག་འདྲི་ན་ཡང་མི་མང་པོ་ཅིག་གསན་གཟིགས་གནང་འདོད་ཡོད་རེད་བ། ལགས་སོ་ལགས་སོ། མི་ཕལ་ཆེར་6000་ཡས་མས་ཅིག་གསན་གཟིགས་གནང་ཤག་དེ། ལགས་སོ། ཚང་མ་ལ་དེ་ཕན་ཐོགས་ཞུ་ཡོད་རེད་བ། ལགས་སོ། དེ་ནས་དེ་རིང་ཡིན་ན་ཡང་ཅིག་དམིགས་བསལ་དེ་འདྲའི་འཕྲད་ཡོང་དུས་ཅིག་དཔེ་མི་སྲིད་པ་དགའ་བ་ཞུ་གི་ཧ་ལས་པ་ཆེན་པོ་ཡོད། དེ་འདི་ཅིག་ང་ཚོ་སྤྱིར་བཏང་མི་ཆེ་ཆུང་སུ་ཡིན་ན་ཡང་ཅིག་འདྲ་འདྲ་རེད་དེ། ཡང་ཅིག་སོ་སོ་ལ་ཁྱད་ཆོས་ཡོད་རེད། དེ་ཁ་ཤས་ཅིག་ང་ཚོ་དམིགས་བསལ་གྱི་ཅིག་མི་རིགས་ཡིན་ན་ཡང་ཅིག་འབུར་དུ་ཐོན་པའི་གླུ་བ་ཡིན་ན་རེད། མཁས་པ་ཡིན་ན་རེད། ཡོད་རེད་བ། ལགས་སོ། དེ་འདི་ཡང་ང་ཚོ་དེ་ཚོ་བཅར་འདྲི་བཟོ་ཉི་མ་རེ་རེ་ཡིན་ན་རེད། ཅིག་སྐར་མ་ཆུ་ཚོད་ཡིན་ན་རེད། ཅིག་སློབ་སྦྱོང་བཟོ་ཡ་དངོས་གནས་དཔེ་དགའ་པོ་ཡོད། འོ་དེ་འདྲ་ཅིག་རེད་ཤག་དེ་ནས་དེ་རིང་གི་དུས་ཚོད་དེ་ཡང་ཅིག་ག་རེ་རེད། ཅིག་དམིགས་བསལ་ཡིན་དུས་ཅིག་ཏོག་ཙི་དེ་བཟོ་དགོས་ས་རེད་གི། ལགས་སོ་ལགས་སོ། ཡ་ཡ། ཅིག་ཁོམ་པ་ཡོད་ར་ཏོག་ཙི་ཁོམ་མི་ཁོམ་དེ། ད་རུང་ཅིག་བཟོ་དགོས་རེད་བ། ཁྱོད་ད་རུང་ངས་ཁྱོད་ཕན་ཐོགས་རེད་བ། རེད། དེ་ཕན་ཐོགས་ས་དང་དངོས་གནས་ཐོགས་ས་དང་། དེ་ང་ཚོས་དེ་འདྲ་ཞིག་ཁོང་རྣམ་པ་ཚོས་ནི་གླུ་གཅིག་ལེན་རོགས་ཟེར། རྒན་ཁོང་གླུ་རེ་གྲ་སྒྲིག་ག་འདྲ་ཅིག་ཡིན། ཡ་དེ་ནི་ངས་ཡང་ད་དེ་འདྲ་གི་ང་ཚོ་ལས་དང་། རེད། འདི་མོ་ཟིག་གི་ལམ་ཁ་ནས་འདི་གི་ཅིག་འཛོམས་སོང་ནི་རེད་ན། དེ་འདི་ཡང་ངས་ད་རང་གི་ཆེད་ལས་ཉ་རེ་ར་ལོ་ཁ་ཤས་རེད་བ། ད་ལོ་ཁ་ཤས་ལོ་80་རེད་དོ་བ། དེ་ངས་ཡང་གཏོང་ལེན་ཟིག་ལེན་རེད། རེད་རེད་རེད། ད་ཅི་གྲ་སྒྲིག་ཟིག་ཅི་མིན་ནི་ཡང་ཅིག་ག་རེ་ཡོད་མ་རེད། དེ་ནི་ཁོང་གི་དེ་ནམ་རྒྱུན་གླུ་ཆེན་པོ་ལེན་གི་རེད་བ། ད་འདི་ཚོ་ཅིག་ག་ལེ་ག་ལེ་ཐུང་ཐུང་འདྲ་བླངས་ན་ཅི་སྐྱོན་མ་རེད་གི། ལགས་སོ་ལགས་སོ། ཚང་མས་ང་དགའ་བསུ་ཟིག་ཡིན་ན་ཟེར་ག་ཡ་ཚང་མས་དགའ་བསུ་བྱེད་ན་རོགས་བྱེད། ཨོ་ལེ། ཨོ་བཀའ་དྲིན། སོ་ཡ་ལ་སོ་ཟེར་ར་ཉི་མ་ལ་ལོ་ཅིག་ཤར་ནོ་འདི་ཡེ། སོ་ཡ་ལ་སོ་དགོང་ཨར་སྔོན་རང་གི་ཅི་ལ་ཅི་རེད། སོ་ཡ་ལ་སོ་ཆ་ར་སི་མེ་ར་ལོ་ཅིག་ཁེམ་ནོ་འདི་ཡེ། སོ་ཡ་ལ་སོ་ཧྥང་མེ་ཏོ་རང་གི་ཅི་ལ་ཅིག་རེད། སོ་ཡ་ལ་སོ་ཡོ་ཧ་མེ་སྐུ་ཚེ་ཅིག་ལྟ་ནི་ནོ་འདི་ཡེ། སོ་ཡ་ལ་སོ་ནང་བུ་ཕྲུག་རང་གི་ཅི་ལ་ཅིག་རེད། སོ་ཡ་ལ་སོ་ནང་བུ་ཕྲུག་རང་གི་ཅི་ཅིག་རེད། ཡ་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། དངོས་གནས་དྲང་གནས་དཔེ་ཡག་པོ་བླངས་སོང་གི། དེ་ནས་ཡ་ད་ཁོང་རྣམ་པ་ཏོག་ཙམ་ག་རེ་རེད། ཡ་དེ་ནས་ཁྱེད་ཡང་བསྐྱར་ཕལ་ཆེར་ཁོང་རྣམ་པ་ཐང་། ད་ང་འགག་པོ་ས་རེད་གོ། ཨོ་ཡ། ད་ནི་གཅིག་ལེན་དགོས་རེད། རེད། ང་འགག་འགྲོ་ན་མི་ཤེས་ཨ། ཏོག་ཙམ་རྒན་ཏོག་ཙམ་སྒུག་རོགས་ཨ། འདི་སྐད་ངག་གྱེར་འདོན་ཅིག་བཟོ་རོགས་ཟེར་རྒྱག་གི་འདུག་ཟེར། སྙན་ངག་གྱེར་འདོན། སྐད་ངག་གྱེར་འདོན་ཟེར་ན། སྐད་ངག་གྱེར་འདོན་ཟེར་ན་ཁོང་རྣམ་པ་ཚོ་སྙན་ངག་གྱེར་འདོན་ཟེར་ཡོད་ས་རེད། སྙན་ངག་གྱེར་འདོན་ཡིན་དུས་ད་ང་ཡིད་འཛིན་མི་ཧྲ་གི་ཚིག་བརྗེད་སོང་ཟེར། དགོངས་དག་ལགས་སོ་ལགས་སོ། དེ་ཁོང་དེ་དེ་རིང་གློ་བུར་དུ་རེད་བ། དེ་ནས་གློ་བུར་དུ་རེད་བ། ད་ངས་དེ་འདྲ་ཡིན་དུས་ངས་ཚིག་དྲན་གི་མི་འདུག་ལགས་སོ་ལགས་སོ། ད་ཟ་མ་ར་ཅིག་འདྲ་མི་འདྲ་གང་དེ་ནི་ཚིག་དེ་ཚོ་མར་བཤད་དྲན་གྱི་འདུག་ནི་ན་དྲན་པ་དཔེ་སྡུག་པོ་རེད་ད། དེ་རེད་འདུག་དེ་རིང་ཁ་སང་དེ་ལྷག་པར་དུ་དེ་ཟ་མ་དེ་ཤུགས་ཆེ་ཚ་དེ་རྫས་སྦྱོར་མང་པོ་ཡོད་ར། དེ་མ་ཀླད་པ་དེ་ཚང་མ་བརྗེད་འགྲོ་འདུག་བརྗེད་ཟས་སྐྲག་མོ་ཟ་གི་རེད་བ་ང་ཚོ་གི། ད་ཁྱོད་ང་འདི་ནས་ཐུག་འོང་ཅིག་ཅེར་ཟེར་དུས་ངའི་ཀླད་པ་ནང་སྟོང་བ་རེད་འདུག་དེ། དགོངས་དག་ལགས་སོ་ལགས་སོ། ད་དེ་ང་ཚོ་གྲ་སྒྲིག་ཡོད་མ་རེད་བ། དེ་འདི་ཁག་ཡོད་མ་རེད། དངོས་གནས་རེད། དེ་ནས་ཁོང་ཚོ་གི་དེ་སྐད་ངག་ཇེ་མཐོ་ཟེར་ཐད་གཏོང་ནང་སྦྱང་མཁན་ཚོ་ཕལ་ཆེར་དེ་ནོར་བསྡད་ཡོད་ས་མ་རེད་ལེ། ཁོང་རྣམ་པ་ཚོ་ཡང་བརྗེད་ཟས་སྐྲག་མོ་ཟ་གི་རེད། ཁག་ཡོད་མ་རེད། དེ་ནས་དེ་ཡང་བསྐྱར་ཁོང་རྣམ་པ་ཚོ་ཅིག་ལབ་དང་ག་རེ་ལབ། རྒན་ཁོང་ལ་ཉུང་ཉུང་ཡོད་ར། ཉུང་ཉུང་ཡོད་རེད། ཉུང་ཉུང་ཡོད་རེད། ཡོད་ན་མིང་ཅིག་ལབ་དང་། ལྷ་ལུང་མཚོ། ང་ཚོ་རྒན་ཁོང་ལྷ་ལུང་མཚོ་ར། ཨོ་ཡ་འདི་སྒྲུང་ཅིག་བལྟས་ན་སྒྲུང་དེ་དཔེ་སྙན་པོ་དང་ང་དེ་སྒྲུང་དེ་ཨོ། ཁོང་ལ་ཡ་མཉམ་པོ་ཅིག་ཐོངས་དང་ཨ་རེ་གི། རེད་རེད་རེད་རེད། ང་ཚོ་མཉམ་པོ་ཅིག་གཏོང་ཡོད་རེད། རེད། འདི་འདྲ་གི་འཛོམས་རྒྱུ་ཡང་ལས་སླ་བོ་མ་རེད་བ། རེད་བ། དངོས་གནས་རེད། དངོས་གནས་རེད། དེ་རིང་ཆ་ཚང་དེ་སྐལ་པ་བཟང་པོ་བསོད་ནམས་ཀྱི་རེད་བ། ལ་ལ་ལ་ལ། ཡ་དེ་ནི་ལན་ཐབས་ནི་ཁྱེད་རྣམ་པ་ཚོ་ལན་ཤེས་མཁན་ཚོ་མཉམ་གཅིག་ཐོངས་དང་དཔེ་ཡག་པོ་ཡོད་རེད། ཡ་ཡ་གི། ད་ད་ད། ཁ་པར། ཁ་པར་འདི་ན་ཡོད། ཨོ་ད་ཚིག་ཡོད་མ་རེད་ད་ཡང་། ག་འདྲ་ད་ཆི་ཟིག་ལེན་ཟིག་བཏང་ན་རེད། ངའི་ཁ་པར་ནང་ནས་སྒྲུང་ཚིག་ཏུ་རེད། ཁ་པར་དེ་གཅིག་དཀྲུག་ཨོ་ཡ་གི། ཨོ། ངས་ཚིག་གཅིག་ཡོད་ད་ཨ། ལགས་སོ་ལགས་སོ། ཨོ་འདི་ཡོད། ལགས་སོ་ལགས་སོ། ཨོ་ཡ། ཡ་ལེ། ཤར་ཡུལ་བཀོད་པའི་ཞིང་ཁམས་སྒོ་ནས་ཡ། ཡ་ལེ། མ་རྗེ་བཙུན་སྒྲོལ་མ་དཀར་མོ་མཁྱེན་ཡ། ཡ་ལེ། ས་འདི་ཡི་ས་ངོ་མ་ཤེས་དགོས་ན་ཡ། ཡ་ལེ། ཁྲ་མོ་གླིང་གི་ས་ཆ་དགོས་རེད་ཡ། ཡ་ལེ། ང་དང་ང་ངོ་མ་ཤེས་དགོས་ན་ཡ། ཡ་ལེ། ཉ་ཆུ་བུ་དྲུག་མདའ་དང་མགོ་བདུན་ཡ། ད་ཆོག་པ། ད་ཆོག་ད་འདྲ་སོང་། ཨོ་ཡ། རྒན་ཁོང་འདི་ད་ལྟ་བོད་རྒྱ་ཅིག་འདུག་བ། རེད་ལ། དེ་ག་རེ་རེད། ངོ་སྤྲོད་འདྲ་ཅིག་གནང་རོགས་བྱེད་ཟེར་གི། ཨོ་ཡ། བཀའ་དྲིན་ཆེ། ད་ཅིག་ཨོ། ད་ངས་འབྲུག་མོ་ཇ་རུ་གོ་ཆི་ཇ་ངི་ཇ་ངོ་སང་གོ་ན་ཟེར་ག་ནི། ཨ་ཙི་འདི་རེད་ཇ་འདི་ནི་མཐོང་གི་འདུག་བས། ད་མོ་མཐོང་གི་འདུག་བས། མཐོང་གི་འདུག་འདི་ཇ་ཡིན། དེ་ནི་གཅིག་ནི་ག་རེ་ཟེར་ན་ང་རང་གི་ཇ་ལ་དགའ་བོ་ཡོད། དེ་གཅིག་ཡིན། དེ་ནི་གཉིས་ནི་ང་རེ་ཡིན་ན་ཇ་གི་གླུ་ཡང་ངས་དཔེ་ལེན་ན་འབྲུག་མོ་ཇ་མཆོད་ཟེར་ཡ་འདྲ་འགྲོ་འདུག་ད་ཇ་མཁར་སྨུག་པོ་གི་ནང་ནས་ལོ་རྒྱུས་དེ་ནས་དེ་དང་འབྲུག་མོ་ཇ་མཆོད་ཟེར་ཡ་དེ་མ་ཡིན་པའི་སྔན་ན་ཟོང་ཁུར་ཇ་ཡི་མཆོད་པ་ཟེར་ཇ་གི་ལོ་རྒྱུས་དེ་ཇ་དེ་ཚོ་མཚོན་ན་ང་ཚོ་བོད་ར་མཚོན་ན་ད་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ར། དེ་རེད། དེ་ཡིན་དུས་ཙམ་ད་ང་ཡིན་ན་ངས་རང་གི་ད་འདི་ལམ་ཁ་འདི་ནས་ཚོང་གི་ལམ་ཁ་ནས་རང་ངས་མང་པོ་ཡང་བཟོ་མྱོང་ར། ད་ལྟ་ཡིན་ན་འབྲུག་མོ་བོད་ཇ་ཟེར་ནོ་ད་ངས་ཐེངས་དང་པོ་བཟོ་རྒྱུ་དེ་འདྲ་ཇ་གཅིག་ཡིན། བོད་ཀྱི་ཇ་ཁུར་གི་ཇ་གི་ནང་ན་ནི་ད་དཔེ་མི་སྲིད་ང་ཚོ་ནམ་རྒྱུན་ཤ་ཚོན་པོ། དེ་ནས་ནམ་རྒྱུན་ང་ཚོ་ཇ་མངར་མོ། དེ་ནས་ང་ཚོ་གི་ནམ་རྒྱུན་དེ་འདྲ་ཟོས་ཡོང་དུས་ད་ཁྲག་གི་ནང་ན་ཁ་ཞག་རྩི་དང་མང་པོ་ད་ཁྲག་མངར་རོ་སྐྱུར་རོ་ལ་སོགས་པ་དེ་འདྲ་གི་ད་ང་ཚོ་ཁྲག་གཙང་མ་མ་ར། དེ་འདི་ཀ་དེའི་ཐོག་ནས་ད་སྤུས་ཀ་ཡག་པོ་ནང་གི་ཇ་གཙང་མ་གཙང་མ་གི་ནང་རྩེ་གྲ་དེ་འདྲ་ཡི་གོང་ཡིན་ན་བདེ་བོ། ད་ང་ཚོ་མང་ཚོགས་ཚང་མ་གི་གོང་གི་ཐོག་ནས་ཡིན་ན་མང་ཚོགས་ཚོ་བ་གི་ཧ་ལམ། བ་རྒྱུ་ཐུབ་རྒྱུ་དེ་མོ་ཟིག་ཡིན། དེ་ནས་ཁིར་གི་རྒྱུ་ཆ་ནི་ཧ་ལས་པ་ཡག་པོ་ཟིག་ཡིན། དེ་ཡིན། དེ་ནས་ཐེངས་དང་པོ་ཡིན། དེ་ནས་མྱིང་ང་འབྲུག་མོ་གོ་ཆ་ཟེར་ནི་ཡིན། ད་ལྟ་ཡིན་ན་དངོས་སུ་ད་སྒོ་ལ་ཕྱིར་ཚོང་བྱེད་གོ་ནོ་དེ་སྒོ་ཐོན་དོན། དེ་འདྲ་རེད་ལ། འདི་ཇ་འདི་མོ་ཟིག་རེད། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ། ཡ་ལགས་སོ། ཡ། ད་ཁོང་རྣམ་པ་ཚོ་གོ་ཡོད་ས་རེད། ཨོ་ཧོ། ཨོ་ཡ། རྒན་འདི། ཨོ་ཡ། ད་ང་ཚོ་འདི་ག་རེ་རེད། དེ་ཚོ་དེ་རིང་ཡང་དེ་དུས་ཚོད་དེ་ཏོག་ཙམ་ཚོད་ཚོད་འགྲོ་རེད་བ། རེད་རེད་ལགས་སོ། བགྲོ་གླེང་འདྲ་ཏོག་ཙམ་བཟོས་ན་ཡག་པོ་འདྲ་ཡོད་ས་རེད། ཁོང་རྣམ་པ་ཚོ་བཟོ་གྲ་སྒྲིག་འདྲ་བྱས་ཡོད་ས་རེད། ཨ་ལ། སི་ཙི་བ་ལགས་རྒན་འདི། ད་བགྲོ་གླེང་ཟེར་ནས་ང་འཚབ་ཡོང་ནི་རེད་གོ། རྩེད་མོ་ཟེར། ད་བགྲོ་གླེང་ཟེར་ན་སོ་སོ་གི་ལྟ་ཚུལ་ཟེར་དགོས་རེད་བ། རེད་རེད། ད་ང་ཚོ་དེ་ག་རེ་རེད་ཟེར་ན། ཁ་སང་ད་ཉི་མ་མང་པོ་རིང་ཐད་གཏོང་ནང་ལོགས་ལ་ངའི་ཐད་གཏོང་ནང་གཙོ་ཆེ་སློབ་ཆེན་སློབ་མའི་ལས་ཀ་ཟེར་ནས་ཆེན་པོ་སོང་དེ་ཡོད་རེད་བ། བརྒྱུད་ཀྱི། དེ་ནས་སློབ་ཆེན་སློབ་མ་ཟེར་ཡ་དེ་མཐར་སོན་ཚར་རྗེས་ཀྱི་ལས་ཀ་ག་རེ་ལས་དགོས་ཡོད་མེད་དང་། ཨ་ནི་དེ་ཅིག་སོང་ན་དགོས་པ་རྒྱུ་མཚན་ཟེར་ཡ་འདྲ་དེ་ཚོ་ཚང་མ་དེ་རྒན་ཁོང་གི་ཅིག་ལྟ་ཚུལ་ག་འདྲ་ཡོད་ན་ཅིག་གསུང་རོགས་ཞུ། ཨོ། དཔེར་ན་ཁྱེད་ཀྱི་ད་ལྟ་ཐད་གཏོང་བྱེད་འདི་འདྲ་ཟེར་ནས། མ་རེད། ཨང་ལ། སློབ་ཆེན་སློབ་མ་ཡོད་རེད་བ། ཨོ་ཨོ་རེད། ཨོ་ལེ། ལྟ་ཚུལ་ག་འདྲ་ཡོད་ཟེར། སློབ་ཆེན་སློབ་མ་ལ་ལྟ་ཚུལ་ག་འདྲ་ཡོད་ཨེ། ཨོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ད་སློབ་ཆེན་སློབ་མ་ལྟ་ཚུལ་ག་འདྲ་ཡོད་ཟེར་ན། ད་ང་མི་ཆུང་ཆུང་ཟིག་གི་ཚིག་ཆེན་པོ་བཤད་ན་ད་ངོ་ཚ་མོ་རེད་བ། ད་ཞབས་འདྲེན་བྱེད་ནི་རེད་བ། ཡིན་ན། མ་སུ་ལྟ་ཚུལ་ཡིན་ནི། ལགས་སོ་ལགས་སོ། དེ་སློབ་ཆེན་ནང་འགྲོ་ཐུབ་ན་ཡག་པོ་རེད། ལྷག་པར་དུ་མྱི་གི་ནང་ནས་ཅིག་ཨ་ན་མ་ན་མྱི་ཚང་མ་འདྲ་བོ་འདྲ་བོ་མིན་ན། སོ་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 ཅིག་རྣམ་རིག་ར་སོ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 ་ལས་ཀ་དཔེ་ལེན་ན་ཁྱོད་འདྲ་བོ་རེད་བ། ཁྱེད་འདྲ་བོ་ཡིན་ན་ཡང་མ་གཅིག་པའི་རང་རང་ལམ་ཁ་ཅིག་ཉག་གི་འདུག་བ། དེ་དེ་འདྲ་ཡིན་ན་ཡག་པོ་རེད་བསམ། ད་སློབ་ཆེན་སློབ་མ་ཡིན་ཟིག་ཡི་གེ་ཟིག་ར་དེ་ནི་ཐིག་རྒྱབ་དེ་འདྲ་ཟིག་ཆེན་པོ་ཡོད་ན་ར་ད་ནུས་པ་མེད་རེད། རང་གི་བསམ་གཞིག་གཏོང་སྲོལ་དེ་ཁ་ཁ་མེད་ན་ད་དེ་དེ་འདྲ་འདྲ་རེད་བསམ་གི་ཡོད། དེ་ཡི་གེ་ཁུར་ཟིག་གི་ཡོད་ནི་ཟིག་ད་དེ་འདྲ་འདྲ་རེད་བསམ་གི་ཡོད། ད་ལྷག་པར་དུ་ང་ཚོ་མྱི་གི་ནང་ནས་མྱི་མ་འདྲ་བ། མྱི་གི་ནང་ནས་མྱི་བསམ་བློ་ཁྱད་པར་གཏོང་འདྲ། དེ་ནས་མི་གི་མ་རྩ་ཁུར་ཀ་ཡོད་དོ། རྣམ་དཔྱོད་ཤེས་རིག་ལ་སོགས་པ་ཡོད་རྒྱུ་འདི་ར་མི་བསད་རྒྱུ། དེ་ནས་ཁོང་ཚོ་དེ་ལ་མར་སྐྱེད་སྲིང་ཡེད་རྒྱུ་གལ་ཆེན་པོ་རེད། མི་ཚེ་དེ་སློབ་གྲྭ་གཅིག་གི་ནང་འཛིན། དེ་ནས་སློབ་ཆེན་ནང་ཐོན་དུས་སློབ་ཆེན་ཉིན་བཞི་བོ་ལོ་བཞི་བོ་ཐོན་དུས་ད་མར་ཚང་མ་མར་ཕྱིན་རང་དབང་འདྲ་ཡོད་ཆེད་དེ་ཚོ་ལེན་རྒྱུ་ནི་ལེ་པོ་འདྲ་དེ་ལས་ཀ་མི་ཆུང་ནི་དེ་འདྲ་རེད་འགྱོ་ནི། དེ་མ་འོངས་པ་ཡིན་ན་ར་ང་རང་གི་བསམ་པ་ཡིན་ན་དེ་སློབ་ཆེན་སློབ་མ་ཡིན་ན་ཡག་པོ་རེད། ཡིན་ན་ཡང་སྤྱི་ཚོགས་ཐོག་ནས་དཔེ་ལེན་ན་ཡིན་གཅིག་མིན་ནས་སློབ་ཆེན་དེ་འགྲོ་དགོས་རྒྱུ་མཚན་ཨེ་ཡོད་གི་ཟེར་ན། ད་ཡོད་མི་ཡོད་ད་བསམ་བློ་གཏོང་དགོས་རྒྱུ་ཟིག་རེད་བསམ་སོང་། གཙོ་ཆེ་བ་མྱི་གི་རྣམ་རིག་དེ་བསད་མི་ཉན་གི། ང་ཚོ་ཆུང་ཆུང་འདི་མི་དགའ་ཡ་བརྩེ་ཡ་སེམས་ཁམས་ཡག་པོ་ཡོད་རེད་བ། སློབ་ཆེན་ནང་སོང་ཟེར་ར་འདི་ཁ་མི་གྲག་ནི་རེད་འགྱོ་ར། དེ་འདྲ་གི་སེམས་གི་ནད་འདི་དེ་འདྲ་མང་པོ་འབྱུང་གི་འདུག་བ། དེ་ཡིན་དུས་ད་གཟོད་ངས་དེ་ན་སློབ་ཆེན་ནང་སོང་ན་ར་ང་ཚོ་ཁྱིམ་ནང་གི་མྱི་གི་ཨོ་ཁྱེད་རིགས་འགྲོ་དགོས་ནི་མེད་ཅིག་སློབ་གསོ་གཏོང་དགོས་ནི། སློབ་གསོ་ཐོག་ནས་ཅིག་ངོ་མས་ཨ་ཉི་མ་རྟག་པར་སློབ་སྦྱོང་སི་ཡི་གེ་གཅིག་ཤེས་སོང་ནོ་མྱིང་ང་མཁས་པ་མ་རེད་བསམ་འདུག་དེ། ཡི་གེ་གཅིག་ཤེས་ནི་ཡི་གེ་འདོན་ཤེས་ནི་ཙམ་གི་མཁས་པ་མ་རེད། ད་ཁོ་ཡིན་ན་གང་ལ་གང་འཚམ་གི་ནུས་པ་དེ་སོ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 ་གི་རྣམ་རིག་དེ་སྐྱེད་སྲིང་ཡེད་ཤེས་ན་ཡག་པོ་རེད་བསམ། དཔེ་ལེན་ན་ང་ཚོ་ཕྱི་ལོགས་པ་གི་མྱི་ཡིན་ན་མྱི་དྲུག་ཡོད་ན་དྲུག་པོའི་ནང་གི་དགའ་ཕྱོགས་གང་ལ་གང་འཚམ་གི་ཨེ། ཅིག་ཁྱིམ་ནང་གི་ཡིན་གཅིག་མིན་ནི་ལས་རིགས་འདི་སྲིད་ཀྱི་མེད་ཡ། ལས་རིགས་གང་ལ་གང་འཚམ་གི་ཟེར་ན་ཡག་པོ་ར། རེད། སོ་དེ་གི་ད་ངས་བཤད་བསམ་སོ་ཆི་རེད་ཟེར་ན། སློབ་ཆེན་སློབ་མ་ཡིན་ན་ཡག་པོ་རེད། ཡིན་ན་ནི་རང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 ་མ་གཅིག་པའི་ལས་རིགས་དང་ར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 ང་མ་གཅིག་པའི་ད་ངས་བཤད་གོ་ནོ་དཔེ་བཞག་ན་ཁྱེད་འདྲ་བོ་འདི་གི་ལས་ཀ་ཡིན་ན་རང་རང་ལམ་ཁ་གསར་བ་ཟིག་ཐོན་འདུག་བ། འདི་ཚོ་ཞིག་ཧ་ལས་པ་ཡག་པོ་རེད་བསམ་གི་ཡོད། ད་འདི་དང་འདི་ལྟ་བུའི་གི་དེ་མོ་ན་གཞོན་འབུར་དུ་ཐོན་ན་ཡག་པོ་རེད་བསམ་གི་ཡོད་ལ། ལགས་སོ། ཨོ་ཡ། དེ་ནས་ཁྱེད་རྣམ་པ་ཚོར་དྲི་བ་ཨ་ཡོད་ད། ཁོང་རྣམ་པ་དྲི་བ་ཨ་ཡོད། དྲི་བ་ཨ་ཡོད་རྒན་རྣམ་པ། མེད་རོ། ཁྱེད་རྣམ་པ་མེད་པ། ཨོ་ཡ། ཡ་དྲི་བ་མེད་ཟེར་གི། ཡ་ཡ། ནི་འདི་ནི་ཡང་བསྐྱར་ཟེར་གི་འདུག་ཁོང་རྣམ་པ་ཚོ། ང་དྲི་བ་ཅིག་ཡོད། ལགས་སོ། ཅི་སྟེ་ཆི་ཟེར་དགོས་རེད་ད། སྐྱེས་པ་ར་སྐྱེས་མ་གཉིས་ར་ཡིན་ཟེར་གྱི། ཅི་སྟེ་སྐྱེས་པ་གི་ཆི་ཟེར་ད་བོད་སྐད་དེ་ཚོ་ཡག་པོ་ར་བཤད། ཅི་སྟེ་བརྡ་འཕྲིན་ནང་ཕར་གང་རུ་བརྒྱ་ཆ་ནར་དགོས་དགོས་ཟེར། སྐྱེས་པ་དེ་འགའ་བཤད་མི་མང་གི་ད། དེ་ནས་ཡིན་ན་ཡང་ཆི་ཟེར་དགོས་རེད་ད། བུད་མེད་དེ་ཚོ་གི་བརྡ་འཕྲིན་ཕར་ཚུར་བསྐུར་རེ་ཡིན་ན་རྒྱ་ཡིག་བསྐུར་རྒྱུ་དེ། སྐད་ཆ་ཕར་ཚུར་བཤད་རེ་རྒྱ་སྐད་བཤད་རྒྱུ་གི་སྣ་ཚོགས་མང་པོ་འདྲ་འདུག་དེ་ག་ནས་ཁྱེད་རང་གི་ལྟ་ཚུལ་ཅིག་གསུང་རོགས་གྱིས། དེ་ངོ་མས་དེ་འདྲ་རེད་འདུག་ང་ཚོ་དགེ་རྒན་ག་དེ་འདྲ་གསུངས་སོང་། བུད་མེད་ནང་གི་དེ་འདྲ་ཟེར། ད་ང་ཚོ་ཡིན་ན་དཔེ་མི་སྲིད་མཚམས་རེ་ཡིན་ན་ད་ང་འདྲ་མཚོན་ན་ཆུང་ཆུང་ཡིན་དུས་དང་པོ་རྒྱ་ཡིག་སྦྱངས་སྦྱངས་ན་རེད་བ། དང་པོ་རྒྱ་ཡིག་སྦྱངས། དེ་ནས་གཉིས་པ་བོད་སྐད་སྦྱངས་ཡོང་དུས་ད་གཟོད་ད་དྲང་མོ་བཤད་ཡོང་ན་དེ་ནས་ད་བརྡ་སྤྲོད་ཀྱི་ནང་ནས་བརྡ་སྤྲོད་དུ་ད་ང་ཚོ་འདི་བརྡ་སྤྲོད་ཀྱི་སྦྱངས་ཐུབ་ས་ནོར་འགྲོ་བསམ་གྱི་ཅིག་སེམས་ནང་ན་དོགས་པ་ཅིག་ཡོད་ནི་ར། སོ་སོ་གི་དེ་ངོ་ཚ་དང་འཛེམ་མི་བསྡད་བཞག་ན་ད་ང་མཚོན་ན་དེར་སྔས་མ་ཡིན་ན་ད། ཡིག་ནོར་མི་ཡོང་རྒྱུ་ཆེད་དུ་ད་རྒྱ་སྐད་བསྐུར་བཞག་ནི་རེད། ཡིག་ནོར་མི་ཡོང་རྒྱུ་རང་རང་ངོ་ཚ་འཛེམ་གི་ར། ད་ངས་ཡིག་ནོར་གྱིས་གཅིག་གི་ང་འཇིག་མ་རེད་སྙིང་མ་རེད་ཟེར་ནས་ངོ་ཚ་མོ་ད་ཧ་ར་རྒྱ་ཡིག་བསྐུར་བཞག་ན་འགྲིག་བསམ་གྱི་དེ་འདྲ་རེད། ད་དྲང་མོ་བཤད་ན་དེ་འདྲ་ཡིན་ན་ཡག་པོ་མ་རེད། ད་རྗེས་མ་ཡིན་ན་ངས་ད་ཆི་ཟིག་ན་ཡིན་ཡོད་ཤོག་མ་ར་བསྐུར་ཤོག་དེ་ནས་སོང་ཁར་ཁྱོད་ནང་ནས་ས་ཆེ་དོ་གི་ས་མཐའ་ཆེ་དོ་གི་གཅིག་རེད་མེད་གི་གཉིས་མེད་གི་ཟེར་དེ་དག་བཅོས་དག་བཅོས་ཟེར་ན་ཇེ་ཡག་ཇེ་ཡག་འགྱོ་ག་དེ་ང་རོ་བསམ་པ་ཡིན་ན་དེ་རེད། ཅི་ཅི་ཞིག་མང་ཆེ་ཤོས་དེ་འདྲ་གི་སེམས་ཁུར་མེད་རྒྱུ་རེད། ཨ་ཟུག་གི་ཅིག་ད་ཡག་པོ་དེ་ཕྱི་ལ་ངོམ་གྱིས་ཟིག་དེ་ནས་ཕར་རྒྱ་ཡིག་དེ་བསྐུར་བཞག་ནས་དེ་འདྲ་ཡིན་ས་རེད། དེ་ནས་དེ་མ་ཡིན་པའི་ང་རོ་གི་བསམ་པ་ཡིན་ན་ད་བུད་མེད་ནང་ཡིན་ན་བུ་མོ་ནང་པོ་ཡིན་ན་ནམ་ཚན་ཡི་གེ་བསྐུར་ན་ནོར་ན་ནོར་བསྐུར། མ་ནོར་ཡ་ཡོད་ནོ་100%་རེད། བསྐུར་དགོས་རེད། བསྐུར་དུས་ད་ཚོ་ཁྱོད་ཚོ་གཅིག་གི་ནོར་འཁྲུལ་དེ་བཅོས་ཡོང་དུས་དེ་ནས་ཇེ་ལེགས་ཇེ་ལེགས་ཇེ་ཡག་ཇེ་ཡག་ཇེ་བཟང་བོ་འགྱོ་ག་ངའི་བསམ་པ་དེ་འདྲ་རེད། ད་ད་སྔ་ཡིན་ན་ངས་ཕྱི་ལོགས་གཏོང་གི་ཡོད། ད་ནོར་ན་ནོར་ཆི་ཟིག་ན་གཏོང་གི་འདུག་ལགས་སོ། དེ་ཁོང་དངོས་གནས་འདྲ་ཆགས་པོ་སོང་སོང་གི། དེ་འདྲ་རེད་འདུག་དངོས་ཡོད་གནས་ཚུལ་ཨ་ལ། ད་དུང་དྲི་བ་ཅིག་ཡོད། ཅི་སྟེ་ཆི་ཟེར་དགོས་རེད། ད་དེང་སང་གི་གཞས་པ་གཞས་མ་ཟེར་དགོས་རེད་ར། ལགས་སོ། དེང་གི་ཅི་སྟེ་རྒྱ་གླུ་དེ་ད་ཐབས་ཆག་མ་གཏོགས་ལེན་མ་ཤེས་ན་རྒྱ་གླུ་ལེན་རྒྱུ་ལ་དགའ་པོ་ད་དེ་ཁ་ལྟ་ཚུལ་ག་འདྲ་ཡོད་ཅེ་ལ། ཨོ་ལགས་སོ། ད་ང་ཚོ་ཏང་དང་སྲིད་ཇུས་གི་འདི་འདྲ་གི་སྒྲིག་ཁྲིམས་གི་སྒྲིག་ཁྲིམས་ཡག་པོ་ཡོད་རེད་བ། སྒྲིག་ཁྲིམས་ཡག་པོ་ཡོད་ཚར་དུས་དེ་ནས་ང་ཚོ་གི་གང་ལ་གང་འཚམ་གི་དེ་ཚོ་ཡང་ཅིག་མ་ལེན་ཐབས་ཤེས་མེད་འདི་དེ་འདྲ་ཆགས་འགྲོ་རེད། མཚམས་མཚམས་མ་དེ་རེད་བ། དེ་འདྲ་ཡིན་དུས་དེ་ནས་ང་ཚོ་ནམ་རྒྱུན་གླུ་ལེན་དུས་ད་ཚོ་ངས་བལྟས་ན། ད་བརྒྱ་ཆ་གི་ནང་ནས་སྐོར་ཟིག་གི་ལེན་དགོས་ན་ཡིན་ཡིན་རྒྱུ་རེད། དེ་ལ་གནས་སྐབས་ཀྱི་དགོས་མཁོ་གི་དབང་ཨེ་ཡིན་ན་བསམ་བསམ་རེད། དེ་རེད། ད་དགོས་མཁོ་ཟིག་གི་དབང་ཨེ་ཡིན་ན་བསམ་བསམ་རེད། ངོ་མས་ཕྲ་ཞིང་ཞིབ་པའི་བསམ་བློ་བཏང་ན་ཁོ་ལེན་དགོས་རྒྱུ་གི་རྒྱུ་མཚན་གི་རྒྱབ་ལོགས་དེ་གི་ལེན་དགོས་ཡའི་རྒྱུ་མཚན་གང་རེད་ཟེར་དེ་ལ་དཔེ་ལེན་ན་དེ་རྒྱུས་ལོན་ཙམ་ཟིག་རེད། ངོ་མས་ལེན་དགོས་ནི་རྒྱུ་མཚན་གང་རེད་འདུག་གི། ཁྱོད་ངོ་མས་རྒྱ་གླུ་ལེན་རྒྱུ་དགའ་ནི་ཡིན་ད། ཁྱོད་ཐབས་མེད་ནི་ཡིན་ད། ཡང་ན་དེ་ག་ལ་གང་འཚམ་གི་དེ་རྒྱུས་ལོན་བྱས་ནས་ཟིན་དེ་ནས་ཨོ་འདི་འདྲ་འདི་འདྲ་རེད་ཟེར་ང་ཚོ་མར་ཕྱི་ལོགས་ལ་ཁ་ཤས་ཡིན་ན་མར་སྐད་ཆ་དེ་ཚོ་རྒྱུས་ལོན་མེད་ར་བ། མྱི་དེ་ཚོ་ད་རྒྱུས་ལོན་མེད་དུས་ཐག་ཚོ་དེ་མར་མང་བཤད་ཡོང་ནི་ར། དེ་ན་མི་འགྲིག་བསམ་སོང་། དེ་ཁོང་ཚོ་གི་རྒྱ་གླུ་ལེན་དགོས་ནོ་རྒྱུ་མཚན་དེ་ལ་ཧ་ལམ་ཁོང་ཅིག་ཅིག་ག་ལ་གང་འཚམ་གི་དཀའ་ངལ་ཅིག་ཡོད་རྒྱུ་རེད་པ་བསམ་སོང་། ཨོ་ཡ། འདི་ནི་ང་ཚོའི་ཐད་གཏོང་ནང་ལོགས་ནས་མི་མང་པོ་ཞིག་གིས་འདི་ཡི་གེ་ལྟ་ནས་ཅན་འདོན་ཅེས་བཟོ་རོགས་ཟེར། ཅི་འདོན་ཟེར། ཅན་འདོན་ག་རེ་ཟེར། ཨོ་ཡ། གཏམ་དཔེ་ཟེར་ན་འདྲ། ད་དེ་སྒྲུང་ཟེར་ཡོད་ས་ར། སྒྲུང་། དེ་ཚོ་ག་རེ་སྟབས་བདེ་ན་ཅེས་ཅན་འདོན་ཡི་གེ་ལྟ་འདོན་ཅན་འདོན་ཅེས་བཟོ་རོགས་ཟེར། ཨོ་སྒྲུང་གཅིག་ལེན་རྒྱུ་ཨེ། ཨོ་ཡོ། ཡ། གླུ་ཨ་ལ་ལང་གི་ལེན་ལུགས་ཡིན་ན་ཐ་ལ་ངག་གི་འགུག་ལུགས་རེད། རྗེ་བཙུན་འཕགས་མ་སྒྲོལ་མ་མཁྱེན། ཡ་བྱིན་རླབས་དངོས་གྲུབ་སྩལ་དུ་རེ་གསོལ་ཡ། ས་འདི་ས་ངོ་མ་ཤེས་ན། གླིང་དཀར་སྐྱིད་པའི་འདི་ར་རེད། ང་འདྲའི་ང་ངོ་མ་ཤེས་ན། ཡ་འཛམ་གླིང་བུ་མོ་དང་རྩེ་རེ་དང་ཡ། གླིང་དཀར་སྟོད་པའི་དཔོན་པོ་ལ། སྐྱ་ལོ་སེང་ལྕམ་འབྲུག་མོ་ཟེར། མཛེས་མོ་མ་བྱས་སྒྲོ་དཀར་ཡིན། ཡ་དྲང་ལྡེམ་འདམ་སྨྱུག་སིལ་མ་སོ་ཡིན་ཡ། དེ་རིང་བཀྲ་ཤིས་དུས་བཟང་ལ། གླིང་རྗེ་གེ་སར་ཉི་མ་ལ། བློན་ཚོགས་དཔའ་རྟུལ་སྐར་ཚོགས་བཀྲ། ཡ་དགའ་སྐྱིད་སྟོན་མོ་དཔལ་ལ་རེ་འཛོམས་ཡ། སྐད་གྲགས་རེད། དངོས་གནས་དྲང་གནས། ཨོ་ཡ། ཡ་དེ་ནས་ཐད་གཏོང་ནང་ཡོད་མཁན་ཚོ་ད་ཅིག་དྲི་བ་ཨ་ཡོད་ཁོང་ལ། ངའི་དྲི་བ་ཟིན་རེད། ངའི་དྲི་བ་ཟིན་རེད། ད་ལྟ་འདི་ཡོད་ཀ་ང་ཚོ་ད་ང་ཡིན་ན་ཁམས་པ་གི་རེད། ད་འདི་ཙི་ཁག་ཆེ་ད་ན་ཨ་མདོ་སྐད་བཤད་ཤིག་ད། ལགས་སོ་ལགས་སོ། ཁྱེད་ཀྱི་ཨ་མདོ་སྐད་བཤད་འདུག་ད་ད་ལྟ་ང་ཚོ་གངས་ལྗོངས་ཁུ་བྱུག་སྔོན་མོ་བདུད་བྷེ་ཡོད་ཀ། ལགས་སོ། བདུད་བྷེ་ཡིན་ན་མ་ཡིག་ད་བདུད་བྷེ་ཡིན་ན་གླུ་བ་ཆེན་པོ་རེད། མ་གཞི་ནས་གླུ་བ་ཁོ་རང་གཞི་རྩའི་ཁྱབ་ཁོངས་ནང་ན་འགྲོ་དགོས་དུས་ན་ང་ཚོ་གི་རང་གི་སེམས་ཀྱི་རྣམ་པ་དེ་ཆ་ནས་ང་ཚོ་གཙོ་ཆེན་པོ་རེད་ཨ། རེད་ད་བདུད་བྷེ་ལོ་ངོ་20་ན་ཁྲིན་ཏུའུ་གྲོང་ཁྱེར་ནང་ན་བསྡད་ནས་ད་རུང་འགྲོ་ཤེས་དྭངས་མ་ཟིག་བཟུང་འདུག་ག། འདི་ཡིན་ན་མི་རིགས་གཅིག་གི་ལ་རྒྱའི་ངོས་དེ་ནས་མཚོན་ན་ང་ཧ་ལས་པ་དགའ་བོ་ཡོད། རེད་ད་ཅི་ཟེར་གི་འདི་རུ་རྗེས་ལུས་དང་སྔ་ཐང་ཟེར་ཡོང་སྐད་ཆ་དེ་བཤད་ཡོང་དུས་དེ་དུས་མི་རིགས་ཀྱི་ཚད་བཀག་མེད། དཔེར་ན་ཅེ་ཁི་ཅིག་འདྲ་ཡིན་ན། ཁོ་རང་སྐད་རིགས་མང་པོ་གི་ཁྲོད་ནས་ཁོ་རང་གླུ་དབྱངས་དེ་ལེན་འདུག་འདུག་ཨ། འདི་ལ་རྒྱ་ཟེར་ཡོད་ས་ཅིག་དང་ང་ཚོ་ཅི་ཟེར་གི་ང་ཚོ་བོད་ཡིན་ན་ད་ཅི་ཟེར་གི་འདུག་གོ་དགོས་མི་དགོས་ཚང་མ་ལ་ལ་རྒྱ་ལ་རྒྱ་ལ་རྒྱ་ཟེར་གྱི་དགའ་ག་ཟེར་བ་དང་ཡང་དེ་ནས་གླུ་དབྱངས་དེ་རྒྱ་གླུ་གི་ཐོག་ནས་ད་ལྟ་གྲོགས་པོ་འདི་གོ་ཟེར་འདི་གི་འདུག་རྒྱ་གླུ་གི་སྟེང་ནས་གླུ་དབྱངས་ཟེར་ལོང་དུ་ན་ད་ལ་རྒྱ་ཁྱོད་འཇོག་དང་མི་འཇོག་དང་ང་ཡིན་ན་དོགས་པ་ཡོད་རེད་ཨ། ད་དཔེ་འདྲ་ཡ་ཏོང་འདྲ་འདྲ་ཀུན་དགའ་འདྲ་འདྲ་འདི་ཆ་ཆེན་པོ་དང་གླུ་བ་སྐད་གྲགས་ཆེན་པོ་རེད། ཁོ་ཚོ་གི་རྒྱ་གླུ་གི་སྟེང་ནས་ཧ་ལས་པ་གི་ཅི་དང་འཇོག་གི་ཡོད་གི་ད་ང་དེ་ལ་བསམ་འཆར་ཅི་ར་མེད། དེ་ཡིན་དུས་དེ་དུས་གངས་ལྗོངས་ཁུ་བྱུག་སྔོན་མོ་དང་ངེས་གི་སྟེང་ནས་སྐད་གི་ནི་ཁྲིན་ཏུའུ་གི་གྲོང་ཁྱེར་ནང་ན་ལོ་ངོ་20་བསྡད་ནས་བོད་པའི་གཤིས་ཀ་དེ་མ་འགྱུར་བ་དེ་ཆི་དེ་ན་གངས་ལྗོངས་ཁུ་བྱུག་སྔོན་མོ་ཁོ་རང་གི་སྟེང་ནས་མཚོན་ན་དེ་རྒྱལ་ཁ་ཟིག་རེད་དྲན་གི་ད་ཕམ་ཁ་ཟིག་རེད་དྲན་ང་ཡིན་ན་དེ་ཇི་འདྲ་གི་དོགས་པ་ཟིག་ཡོད། ལགས་སོ་ལགས་སོ། ད་དེ་ཟེར་ན་རྒྱལ་ཁ་ཟེར་ན་ད་ཁོ་རེ་གི་ག་ལ་གང་འཚམ་གི་སྔས་མ་ཡིན་ན་ངུ་སོ་མྱི་སུ་ཡིན་ན་ང་ཚོ་འཇོན་ཐང་དེ་འཇོན་ཐང་རེད། མྱི་གི་ཞིག་ང་ཚོ་གི་ནམ་རྒྱུན་ཡིན་ན། དཔེ་ལེན་ན་གངས་ལྗོངས་ཁུ་བྱུག་སྔོན་མོ་ཁོ་རེ་གི་མཚན་སྙན་གྲགས་རྒྱས་སོང་ནས་ཁོ་རེ་གི་ཞབས་རྗེས་མང་བོ་བཞག་བཞག་ནོ་དེ་བཞག་བཞག་ནི་དེ་རེད་ལ། ལ་ལ་གི་ཡང་ང་ཚོ་ཕྲག་དོག་ཟེར་ན་དེ་ཟིག་ཡོད་རེད་བ། ད་ཁྱོད་ཤོད་ད་རྒན་དུ་བས་ན་དེ་ནས་སློབ་མ་གང་དྲངས་ན་ད་གཟི་ད་ཡོད་ནི་རེད། ད་ཅིག་འདྲ་ཟིན་ད་འདི་འདྲ་ཡོད་ནི་རེད། དེ་ནས་ང་རོ་བསམ་པ་ཡིན་ན་ཁིར་གི་ནམ་རྒྱུན་ཡིན་ན་བོད་ལྭ་གཙང་མ་གྱོན། དེ་ནས་ཁོ་རུ་ཁོ་རུ་གི་དེ་འདྲ་ཟེར་ན་ལོ་དེ་འདྲ་ཡིན་ན་འགྱུར་བ་མེད་དེ་ཚོ་མྱི་བརྟན་པོ་གི་མྱི་བརྟན་པོ་ར་སེམས་ཁམས་བརྟན་པོ་ར་ང་ཚོ་བལྟས་ན་ཡག་པོ་རེད། དཔེ་ལེན་ན་ད་དེ་རིང་ཡིན་ན་འདི་ཉི་མ་ཁ་ཤས་ནས་ཨོ་དེ་ཡག་པོ་ཟེར་ཧར་རྒྱུག་ཚུར་རྒྱུག་ཐམས་ཅད་ང་ཚོ་དེ་རི་བོང་རི་བོང་ཤོར་སྡོམ་པ་སྡོམ་པ་ཤོར་ཟེར་ད་ག་ནས་ཤོར་འགྱོ་ནི་ར། དེ་ནས་ད་ང་རུ་བསམ་པ་ཡིན་ན་དགེ་རྒན་འདི་བས་དུ་སོ་ཡིན་ན་ངོ་མས་ཁོང་ཚོ་ང་ཚོ་གི་ནམ་རྒྱུན་རྗེས་རབས་པ་ཟེར་ཁོང་ཚོ་ལྟ་བུ་ཡིན་ན་རྒྱ་ནང་ནས་ནམ་བསྡད་ན་དུས་ཚོད་ཆི་མོ་ཟིག་ལྷག་སོང་ན་ཨ་ན་མ་ན་དེ་འགྱོ་མྱི་དེ་གི་མྱི་བརྟན་པོ་ཡིན་ནོ་ཚོ་གི་དེ་འདྲ་བསམ་གི་འདུག་ལ། དེ་གི་གོ་བ་བླངས་ན་ཆོག་རྒྱུ་རེད། ཆོག་རྒྱུ་རེད། ད་ཡིན་ན་བྱས་ན་ངའི་དྲི་བ་དེ་མ་རེད། ཁྱོད་དྲི་བ་མ་རེད། ང་ཡིན་ན་གངས་ལྗོངས་ཁུ་བྱུག་སྔོན་མོ་གི་དཔེ་འདྲ་ཡོད་ག་ཅོ་ད་བདུད་བྷེ་ཆེ་འབྲིང་འདྲ་འདྲ་གྲོགས་པོ་སེང་འདྲ་འདྲ། ད་ཕལ་ཆེར་ང་སྐད་ཡག་ག་ཡོད་ནི་མ་རེད་ད། གངས་ལྗོངས་ཁུ་བྱུག་སྔོན་མོ་གི་གླུ་དབྱངས་ཕལ་ཆེར་70་ཤེས་ཟིན་ད་ཡོད་ན་ངའི་བློ་ནི་ད་ལྟ་འདང་གཏོང་ན་ངས་ཕལ་ཆེར་ཤེས། ལགས་སོ་ལགས་སོ། དེ་འདྲའི་གི་གླུ་དབྱངས་ལ་དགའ་བོ་ཡོད་ཉེ། གངས་ལྗོངས་ཁུ་བྱུག་སྔོན་མོ་ལ་ད་ང་ཚོ་གི་ག་འདྲ་ཟེར་གི་རེད། ཆོས་ལུགས་ཁྱབ་ཁོངས་ནང་ནས་ཧ་ར་འཛིན་ནས་ཐ་སྙད་ཅིག་བེད་སྤྱོད་གཏོང་དགོས་ན་དད་པ་ཡོད་ནི་གི་མི་ཆེན་པོ་རེད། རེད་ད་ཅི་ཟེར་གི་འགྲོ་གོ་ཁོ་རང་གི་ངོས་ཐད་ནས་མཚོན་དགོས་ན་མི་ཟིག་ཡིན་ན་ད་ཅི་ཟེར་གི་འགྲོ་སྤྱི་ཚོགས་དུ་གཏོང་མཁན་པ་ལྷག་པར་དུ་གཞི་རྩ་བ་ཟིག་ཡིན་ད་ཁོ་རང་གི་སྤྱི་ཚོགས་དུ་མདུན་དུ་བཏང་ནས་ནང་སེམས་ཀྱི་བསམ་བློ་དེ་ཕྱི་ར་མངོན་པ་བྱེད་པ་ལ། ཐ་སྙད་ག་འདྲའི་བེད་སྤྱོད་གཏོང་སོང་ན་མི་རིགས་ཀྱི་གཞི་རྩ་ག་འདྲའི་ཆེ་བ་གཏོང་སོང་ན་ཁོ་རང་གཞི་རྩ་ཟེར་ནི་མ་གཞི་ནས་ཁོ་ཅི་ཟེར་གི་རེད། གཞི་རྩ་ཟེར་འདི་ཡ་འདི་དང་གྲངས་རིག་ཟེར་འདི་ཡ་འདི་དང་ང་ཚོ་གི་འདི་སོ་ཏྲ་གནས་ལུགས་ཀྱི་ཁྱབ་ཁོངས་ནང་ན་འགྲོ་གི་འདུག་དེ་སྐད་རིགས་ཀྱི་ཚད་བཀག་དང་མི་རིགས་ཀྱི་ཚད་བཀག་ཡོད་མ་རེད། དེ་ཡིན་དུས་དེ་ཁོ་རང་གི་ངོས་ཐད་ནས་སྐད་རིགས་ཀྱི་ཚད་བཀག་ཞིག་བཟོས་ནས་དེ་ནི་མི་ཚེ་གང་བོ་ལ་ད་ཤིན་ཐག་རིང་ཐག་ན་ང་ཚོ་བོད་ཀྱི་སྐད་དང་ཡི་གེ་གཅིག་ལ་གྱིས་དགའ་བ་འདི་ཁོ་རང་གླུ་བ་གཅིག་གི་ངོས་ཐད་ནས་བསམ་ན་ད་རྒྱལ་ཁ་ཞིག་རེད་དྲན་གི་འདུག་ཕམ་ཁ་ཞིག་རེད་དྲན་གི་ཟེར་ལ་འདུག་ཕྱི་ན་གངས་ལྗོངས་ཁུ་བྱུག་སྔོན་མོ་ལ་རྒྱ་ཡོད་དང་མེད་གི་མི་གཤིས་བརྟན་པོ་ཡོད་གི་མེད་ཤེས་ཡོང་ན་ད་རྩེ་གྲ་རེད། ད་ངས་ཁས་ལེན་གི་འདུག་ད་ལྟ་རྒྱལ་ཁ་བརྩིས་ན་ཆོག་གི་བསམ། རྒྱལ་ཁ་བརྩིས་ན་བརྒྱ་ཆ་རྒྱལ་ཁ་བརྩི་དགོས་བསམ་གི། དེ་རྒྱལ་ཁ་ཡིན་འདི་ཡིན། རྒྱལ་ཁ་ཡིན་ད་རེད་ན། རེད། ལས་དེ་དཔེ་མི་སྲིད། ད་ཁྱེད་ཚ་གི་རོ། བགྲོ་གླེང་ཟེར་སོང་ད་ལྟ་ང་ཚོ། རང་མི་རིགས་ཀྱི་སྐད་དང་ཡི་གེ་བེད་སྤྱོད་གཏོང་། ད་དེ་ཚང་མ་ཐམས་ཅད་རྒྱལ་ཁ་རེད་མ་གཏོགས་ཕམ་ཁ་དེ་ནང་ཡོད་ནི་མ་རེད། ཨེ་རེད། ད་རུང་ད་ང་འདི་ན་ཅི་ཟེར་གི་འདུག་རེ་བ་ཟེར་གི་ན། རྒན་ཁོང་གི་དང་པོ་དེ་གླུ་གཅིག་བླངས་ན་འགྲིག་གི་རེད། གངས་ལྗོངས་ཁུ་བྱུག་སྔོན་མོ། ང་སྐད་ཡག་པོ་མེད་མ་ར། ཅི་ཅུང་མ་སྐད་གླུ་ལེན་ཟེར་དུས་ངས་འདི་འགྲིག་ཉིན་མོ་གཅིག་ནང་ལེན་གྱི་མེད་མ་ར། གཏོང་གི་ན་ངས་བཏང་ན་འདི་ཨ། ད་ལྟ་ནི་ངས་འདི་ཟེར་རེད་ཨ། ད་ལྟ་འདི་ངི་ཆ་བོད་པ་མི་འབོར་གཅིག་གི་ད་ལྟ་འདི་དཔེར་ན་ཡོད་ག་ཆོ་དང་གྲངས་ཉུང་མི་རིགས་མི་འབོར་གཅིག་གི་དབྱངས་ཡོད་ག་དབྱངས་རྟ། དབྱངས་རྟ་མི་འབོར་གཅིག་དང་དཔེ་འདྲ་ཡོད་ག་ཆོ་དང་ང་སྔ་མ་ཡིན་ན་ཀོང་སང་འཁོར་ལོ་ཟིག་བསྐོར་ནས་དེ་དུས་འདི་ནས་ཡར་ད་ཡང་ཤང་ཁོ་ཁུ་ཚུར་རང་བྱུང་ཁ་དེ་ནས་ཡར་སོང་ནས་དེ་དུས་དེ་ནས་ཧ་ར་ལོ་ཁུག་ཧུ་ཟེར་ས་དེ་དུས་ད་འདི་ཟིག་ཡུན་ནན་དང་སི་ཁྲོན་གཉིས་ཀྱི་ས་མཚམས་དེ་སི་ཁྲོན་ང་མི་འབོར་འགྲོ་མྱོང་། འདི་ཚོ་གྲངས་མང་པོ་འགྲོ་དུས་དེ་དུས་ཁོ་ཚང་གི་གླུ་དབྱངས་དེ་ནང་དོན་གང་ཡང་གོ་གི་མི་འདུག་སྟེ། དེ་གླུ་དབྱངས་དེ་གི་དབྱངས་རྟ་དེ་ཧ་ལས་པ་དགའ་པོ་ཡོད། ད་ལྟ་ང་ཚོ་བོད་པ་རང་གི་ད་མིང་འདོགས་ཡོད་ན་དགའ་པོ་མི་འདུག་ང་ཚོ་བོད་པ་རང་གི་ག་འདྲ་ཟེར་གི་རེད། མི་མང་པོ་ཅིག་སེམས་ཀྱི་ནང་དགའ་ཁ་ཡོད་པའི་མི་དེ་ཚོ་ད་ཏོག་ཙམ་སྨད་པ་ཅིག་ཡོད་ན་ཚང་མ་ཕར་འཇོག་གི་འདུག་ཡ། དེ་རྒྱུ་མཚན་གྱིས་མིང་བཏགས་ཕོད་གི་མི་འདུག་མ་གཏོགས། དཔེར་ན་ཡིན་ག་ད་གླུ་དབྱངས་མང་པོ་ཅིག་ད་མི་རིགས་གཞན་པ་གི་གྲངས་ཉུང་མི་རིགས་ཀྱི་དབྱངས་རྟ་དེ་ཚུར་ཕྱིན་ཡོང་དུས་དེ་དབྱངས་རྩོམ་པ་པོ་རང་རྒྱལ་འདི་ཉིད་ཀྱི་དེ་འདྲའི་གླུ་བ་མང་པོ་འདུག་ད་ཆེན་པོ་ཆུ་ཡེ་གི་ནི་མ་རེད་ཨ། ད་དེ་མི་ཡེ་རྒྱུ་བཀའ་དྲིན་ཆེན་པོ་རེད་མ་གཏོགས་ང་ཚོ་གི་རྗེས་མ་ངོ་ཚ་སུ་མྱོང་རྒྱུ་བརྒྱ་ཆ་100་རེད། ད་མང་པོ་ཡོད་གི་ངོ་མ་ཡོད་གི། དེ་འདྲ་ཡོད་གི་ག་ཅི་ད་ང་ཚོ་འདི་དེ་ལོ་གང་དུ་ཚང་མ་རང་སྣང་ཆེ་བོ་རེད་ཟེར་ནི་ཟེར་བ་ལ་ཡང་འདི་ཆ་ཆེན་པོ་ཡིད་ཚུགས་གི་ཡོང་ད་རེད། དེ་རྩོམ་པ་པོ་བོད་རེད། ད་དེ་ཟེར་གི་ཡོད་འདྲ་ཟེར་གི་འདྲ། འདི་ཆེན་པོ་མི་ཡེ་རྒྱུ་ད། ང་ཡིན་ན་མི་རིགས་གཅིག་ལ་ལྷག་བསམ་གི་སྐད་ཆ་འདྲ་ཡིན། གླུ་བ་ཡིན་ན་དུས་ཚོད་བྱུང་ནས་དེ་ཚོ་དུང་བཟང་འདྲ་དགོས་ས་རེད། ད་ད་ལྟ་ཡིན་ན་དྲ་རྒྱའི་དུས་རབས་རེད། ང་ཚོ་གང་གང་མཐོང་ཡོང་གི་འདུག་ཡ། དེ་ངས་རེ་ཡ་ཟིན། དེ་རེད། དེ་ད་མང་པོ་སྔས་མ་ཡིན་ན་དེ་འདྲ་རེད། ད་སྔས་མ་ཡིན་ན་ ཅིག་གང་ལ་གང་འཚམ་གི་ཅིག་ཁྱེར་ཡོང་དེ་བཞག་ངས་བརྩམས་ནི་ཡིན་ཟེར་ན་དེ་ལས་སླ་བོ་རེད། དེ་མང་ཚོགས་མགོ་གཡོག་ན་གཡོག་ཐུབ་ཀི་རེད་བ། ད་ལྟ་ཡིན་ན་ད་དྲ་རྒྱ་ཅིག་ཆེན་པོ་རེད། གང་ལ་གང་འཚམ་གི་བཟོ་རེད། དེ་ནས་ང་ཡིན་ཟེར་རྒྱུ་དཀའ་མོ་རེད། ད་ལྟ་གཅིག་ནས་ཡིན་གི་ཡིན་གི་ལོ་ཁ་ཤས་ཁ་ཤས་སོང་ན་ད་སྙིགས་འདྲ་འགྲོ་སེམས་འགྱོ་ནི་རེད། ད་ཡིན་གི་ཡིན་གི་ག་ལེ་ག་ལེ་ཧ་གོ་འགྱོ་རྒྱུ་རེད་བསམ། ད་མི་ཚེ་དེ་ཡིན་ན་ཁྲིམས་འགལ་སོང་དུས་ད་ཆད་པ་ཆེན་པོ་རེད། དངོས་གནས་ཡིན། ད་ཁྲིམས་གཅིག་གི་དེའི་ཕྱོགས་ནས་འགྱོ་ལུགས་འདྲ་ཞིག་ངས་ད་ཅི་བྱས་ནོ་པར་དབང་གི་འདུ་ཤེས་མེད་ན་ད་དེ་འདྲ་གི་དོན་དག་མང་པོ་འབྱུང་གི་རེད། དེ་མ་འོངས་པ་ཡིན་ན་ང་ཚོ་གླུ་ལེན་ནི་ཚང་མ་ཡིན་ན་པར་དབང་ཟེར་རྒྱུ་དེ་ཡང་ན་གཞན་པ་གི་ར་དེ་གླུ་དེ་བེད་སྤྱོད་གཏོང་དགོས་དུས་ཨོ་དེ་ཆོག་མི་ཆོག་དེ་པར་དབང་དེ་ཆི་ཟིག་ན་དེ་འདུ་ཤེས་ཡོད་ན་ཡག་པོ་ཡོད་རྒྱུ་རེད། ད་ང་ཚོ་མང་ཆེ་ཤོས་བརྒྱ་ཆ་གི་50 60་ཧ་ལམ་འདུ་ཤེས་དེ་ཡོད་གི་མ་རེད་ད། གང་གང་ཚོད་ཚོད་ཕར་ཚུར་ར་དེ་ཚུར་ར་ཁྱེར་འོང་ངི་ཡིན་ཟེར་ཧ་ར་རྒྱོག་དོན་ད་ཅིག་བཟོ་གི་རེད། དེ་པར་དབང་གི་འདུ་ཤེས་དེ་ག་ལེ་ག་ལེ་ཡོད་རྒྱུ་རེད་བསམ་སོང་། ཨོ་ལགས་སོ། ད་ཁྱོད་འདྲ་འདྲ་གི་མི་ཆེན་པོ་ཅིག་དང་སྐད་ཆ་འདི་འདྲ་བཤད་ཀྱི་རག་སོང་ན་བཀའ་དྲིན་ཆེན་པོ་ཡིན། ངོ་མ་ཟིན་ནས་འདི་མི་རིགས་ཀྱི་ཅིག་གི་ཆེད་དུ་གི་འགྲོ་ག་ཁྱོད་རྣམ་པ་ཡིན་ན་རང་གི་འཇོན་ཐང་དང་ད་ལྷན་སྐྱེས་ཀྱི་སྐད་ངག་འདི་ཚོ་དྲ་ལ་བརྟེན་ནས་མི་མང་པོ་ཅིག་གི་མིག་གི་གཏད་འདུག་ར། ལགས་སོ་ལགས་སོ། ད་ཆ་ཤོན་ལང་གི་ཕྱོགས་ནས་རེད། བོད་ཀྱི་སྐད་ཆ་བཤད་དེ་ཐ་སྙད་ཀྱི་ཕྱོགས་རེད། འདི་ཚོ་དྲ་ནས་དོ་སྣང་བྱེད་རྒྱུ་ཧ་ལས་པ་གལ་ཆེན་པོ་རེད། ལྷག་པར་དུ་དོ་དགོང་ཁྱོད་སྐད་ཆ་བཤད་སྐབས་བརྒྱུད་རིམ་གྱི་ཁྲོད་ནས་བོད་པ་རང་གི་ཐ་སྙད་བེད་སྤྱོད་ཡག་པོ་གཏོང་གི་འདུག་འདི་ཕྱོགས་ནས་དངོས་གནས་དྲང་གནས་གི་ད་བོད་པ་ཞིག་ཡིན་པའི་ཆ་ནས་ཧ་ལས་པ་དགའ་བོ་བྱུང་། ལགས་སོ་ལགས་སོ། བཀའ་དྲིན་ཆེ། ཨོ་ཡ་སྐུ་ཚེ་རིང་། ཡ་དེ་ནས་ཁྱེད་རྣམ་པ་ཚོ་ད་དྲི་དགོས་མཁན་ཡིན་ད། འདི་དང་པོ་རྒན་ཁོང་དེ་བྱས་ན། འདི་སྙན་ངག་གྱེར་འདོན་ཅིག་བཟོ་རོགས། ད་སྙན་ངག་གྱེར་འདོན་དགོངས་པ་མ་ཚོམ། ངས་ངོ་མའི་གྲ་སྒྲིག་བྱས་མེད། ད་ངས་སྔས་མ་ཡིན་ན་དེ་འདྲ་སློབ་གྲྭ་ནང་ན་ཡོད་དུས་དེ་འདྲ་གྱེར་གི་རེད། ད་མར་གྱེར་ཡུན་རིང་པོ་ར་རེད། ད་ནི་ང་དེ་རིང་གྲ་སྒྲིག་ར་མེད། དེ་དགོངས་པ་མ་ཚོམ་རེད། རེད་རེད་རེད། ཡ། ལགས་སོ་ལགས་སོ། རེད། དེ་ནས་དེ་རིང་གྲ་སྒྲིག་ཟེར་གྱི་ཡོད་མ་རེད་བ། དེ་ཡིན་དུས་དེ་ནས་དངོས་གནས་དྲང་གནས་ད་དཀའ་པོ་འདུག་ཁོང་རྣམ་པ་ཚོས་དེ་ཅི་ནས་རྒྱག་ཐེ་འདུག་དེ་གྲ་སྒྲིག་མེད་ཚར་དེ་ནི་དཀའ་པོ་འདྲ་ཡོད་ར་གི། ད་གྲ་སྒྲིག་འདྲ་མེད་ཐང་དུ་དེ་ནས་ཅིག་ད་ཚུགས་ཡ་མེད། དེ་ངས་ད་ལྟ་ཡིན་ན་ཁ་པར་ཁར་མེད། དེ་མ་རྩ་ཡིན་ན་ང་ཚོ་ཁ་པར་ནང་བླུགས་འགྲོ་རེད། དེ་ཁ་པར་འདི་ནང་ན་མི་འདུག་དེ་དགོངས་པ་མ་ཚོམ། དེ་རྗེས་མ་ཡང་ལས་དང་སྨོན་ལམ་ཡོད་ན་ལས་དང་དེ་འདྲ་ཡོད་ན་ཡང་ང་ཚོ་གྱེར་ཆོག་གི་རེད་བ། རེད། དངོས་གནས་རེད། ཨོ་ཡ། ཨོ་ཡ་ལ། ཡ་དེ་ནས་ཁྱེད་རྣམ་པ་ཚོ་ད་ག་རེ་རེད། དྲི་བ་དྲི་བསམ་མཁན་ཨེ་ཡོད། ད་ང་ལས་ཆུང་ཆུང་དེ་ཡ་གི། ཆུང་ཆུང་དེ། ལགས་སོ། ང་སླེབས་རེད་གོང་དཔལ་ལྡན་གྲོང་ཁྱེར་ལ། དེ་སླེབས་ཡོང་དུས་ཞབས་བྲོ་བྱེད་མཁན་ད་མང་ཆེ་བ་བུ་མོ་ཡོད་གི་རྒྱ་སྐད་བྱེད་ཁྱེར། དེ་ནས་ད་ང་ཁྱེད་ས་གིར་གོ་སེམས་ནང་ལས་ངོ་མ་ཅན་གི་ཁྱེད་ས་གིར་གོ་རང་མི་རིགས་ཀྱི་ད་ཤ་རྒྱན་ཡིན་ནི་མོ་ད་ཏིག་སེ་ཡིན་ལས་གོ། དེ་འདྲ་ཡོད་གི་ད་ངོ་མ་ཅན་གི་ཞབས་བྲོ་བྱེད་ནི་མོ་ཡིན་ན་འདྲ་ཁྱེད་ཡིན་ན་སྤྲང་མོ་ཟེར་ཤོར་འགྲོ་དུས་ད་ཁྱེད་ས་གིར་གོ་རང་མི་རིགས་ཀྱི་སྐད་དེ་བེད་སྤྱོད་གཏོང་གི་རེད། ཟེར་དུས་བུ་མོ་ཁ་ཤས་ཀྱི་རོགས་པ་ཡོད་ལེ། ཁོ་གཉིས་སྐད་ཕ་ཡུལ་གྱི་ཀ་མ་ར་སྐད་གོ་བརྡ་མི་ཐུབ་དུས་ཟེར་ད་ནི། དེ་བརྟེན་ཏེ་ད་ཁྱེད་རྣམ་པ་ག་རེ་ཟེར་གི་རེད། ད་ཁྱེད་རྣམ་པ་སྐད་ཆ་བཤད་ན་མང་པོ་འགྲོ་རེད་ལེ། ལགས་སོ། དེ་ནས་མང་པོ་འགྲོ་ཡིན་དུས་ཏན་ཏན་དེ་ལས་ག་འདྲ་འདྲ་དེ་རྒན་བསམ་ཚུལ། ད་ད་ཅི་ངས་བཤད་ཡ་དེ་འདྲ་རེད། ད་མང་ཆེ་ཤོས་དེ་ཁོར་ཡུག་གི་དབང་གིས་ཡིན་གྱི་རེད་བ། དེ་ནས་གཉིས་ནས་ད་ཆི་ཟེར་ཟེར་ན་ང་ཚོ་ཡིན་ན་སྔས་མ་ད་རང་ང་བྱུང་རྒྱུ་ནང་ཡིན་ན་མང་ཆེ་ཤོས་ཡི་གེ་མ་ར་རྒྱག་ཁོ་དུས་དེ་སྐབས་སུ་ཡིག་ནོར་ཆོར་འགྱོ་ར། ཡིག་ནོར་ཆོར་ཉོ་ངོ་ཚ་དྲན་འགྱོ་ནི་ར། ངོ་ཚ་ད་ཉོ་བསམ་ནི་མ་ར། ངོ་ཚ་ཉོ་མི་བསམ་དུས་ད་ཤར་སེ་རྒྱ་ཡིག་རྒྱབ་འཇོག་ནི་ར། ད་ང་གང་ལྟར་ངོ་ཚ་ད་འཛེམ་ནི་ར། ད་རྒྱ་ཡིག་རྒྱབ་འཇོག་ནི་མ་ནོར་ནོར་སོང་ན་ར་ད་མི་སྐྱོན་གི་བསམ་གྱི་དེ་རུ་སེམས་པ་དེ་འགན་ཁུར་འདྲ་འདྲ་དེ་འདྲ་ཁུར་གི་སེམས་ནང་ན་ཞེ་གི་སེམས་བསམ་པ་གལ་ཆེན་ཡིན་ན་ད། བུ་མོ་ཟིག་ཡིན་ན་ལྷག་པར་དུ་ང་ཚོ་མ་འོངས་པ་ཨ་མ་གྱུར་འགྱོ་རེད་བ། དེ་ཁོ་གི་ཐ་སྙད་དུ་མ་བཤད་ན་མི་ཆོག་གི་རེད། དུ་མ་ཤེས་ན་མི་འགྲིག་གི་ངས་དུ་བསམ་གི་འདུག་དེ་ཆུང་ཤོག་པ་ཚོ་ཡིན་ན་ངོ་མས། ཁྱོད་ནམ་རྒྱུན་རྒྱ་སྐད་བཤད་ན་ཡ་ད་ཁྱོད་རྒྱ་སྐད་བཤད་ན་རྒྱ་སྐད་མཁས་པ་ཡོད་ན་ཁྱོད་རྒྱ་དེ་དེ་རྒྱ་བཤད་བོད་དེ་དེ་བོད་བཤད་དབྱིན་ཇི་དེ་དབྱིན་ཇི་དེ་བཤད་ན་ཡག་པོ་རེད་བ། དུམ་དེ་ངོ་ནས་ད་ལས་ཀ་གང་ཟེར་གི་ན་དེ་ལ་ང་ཚོ་གི་ཁྱིམ་རྒྱུད་ཡིན་ན་འདྲ་རྩིབ་གི་མྱིག་ཡིན་ན་དེ་ལ་ནམ་རྒྱུན་ཤེས་ནི་ཟིག་ཡོང་ནས་བཤད་ན་ད། སྐད་རིགས་ཀྱི་ཐོག་ནས་ཨོ་འདི་འདྲ་ཡིན་ན་འདི་གི་ཉེན་ཁ་ཡོད་རྒྱུ་རེད། འདི་འདྲ་ཡིན་ན་འདི་གི་རྒྱལ་ཁ་ཡོད་རྒྱུ་རེད་ཟེར་ངོ་མས་ཅིག་དགེ་རྒན་ར་ཁོང་ཚོ་ཡིན་ན་ནམ་རྒྱུན་དེ་འདྲ་བཅར་འདྲི་བྱེད་ཀྱི་དགེ་རྒན་ནང་ནས་ཨ་ཙ་དགེ་རྒན་ཚང་མ་གི་དང་ལེན་བྱེད་ཐུབ་ཀྱི་དགེ་རྒན་ཚང་མ་གི་ཁས་ལེན་གྱི་དེ་འདྲ་དགེ་རྒན་མ་ར་དགོས་གདན་འདྲེན་བྱས་ཏེ་ཁོང་ཚོ་གི་ཨོ་འདི་འདྲ་འདྲ་ཟེར་ན་ཡག་པོ་ཡོད་རྒྱུ་རེད་བསམ་གི། ད་ང་ཚོ་ཡིན་ན་མྱི་ཆུང་ཆུང་རེད་དེ་སོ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 ་གི་རང་གི་རང་ཉིད་ནས་འགོ་བརྩམས་མི་ལས་ཀ་ལས་དགོས་ནམ་ད་ཡང་སྐད་ཡིག་གི་ཐོག་ནས་བཤད་ན་དེ་འདྲ་དེ་འདྲ་ཧ་གི་ཡོད་རྒྱུ་ཡིན་ན་བསམ་གི། དེ་འདྲ་རེད་ལ། ལགས་སོ་ལགས་སོ། དངོས་གནས་རེད། ཁྱེད་ཚ་གིར་གོ་ཁོང་དུ་ཁོང་དུ་ཅིག་ཐུག་ན་བསམ་དེ་ཉེ། ཨ་ལགས་སོ། ད་དེ་དང་རྣམ་པ་ཅིག་ཏུ་ངས་ཨེ་ཐི་ཞབས་བྲོ་བྱེད་ནི་མོ་བུ་མོ་དག་མང་པོ་ཅིག་ལ་ཟེར་ཤེས། ད་རྒྱ་སྐད་མ་གཏོགས་མི་འདུག་ད་ཡིན་ཡང་ཁོ་ཚོ་གི་བོད་སྐད་གཙང་མ་དེ་ལི་ལི་ཅན་ཡིན་རེད། ད་ཏན་ཏན་དེ་ངོ་ངོ་ཡིན་ག་ཁྱེད་ཡིན་མི་ཤེས། ད་རྒྱ་སྐད་བྱེད་ཉན་མ་རེད་ཟེར་ཡིན། ལྷག་པར་དུ་བུ་མོ་དེ་ཚོ་ཞབས་བྲོ་བྱེད་ནི་མོ་དེ་ཚོ་ཡིན་ན་ལྷག་པར་དུ་དྲ་རྒྱ་ཁ་ལ་དེ་ཚོ་འགྲོ་བྱེད་ཤེས་རེད། ཡིན་ནའང་ལས་ཚང་མ་ཐམས་ཅད་རུག་རུག་བྱས་ཡིན་ན་འདྲ་ཅི་མི་རེ་རེ་གཅིག་གཉིས་ཡིན་ན་ཚང་མ་གི་དེ་ནས་བོད་སྐད་གཙང་མ་དེ་བཤད་ཐུབ་ད་ཡིན་ན་ཏན་ཏན་དེ་དགེ་མཚན་ཆེན་པོ་འགོ་དྲན། ལགས་སོ། ད་དེ་དྲ་རྒྱ་ཤུགས་ཆེན་པོ་རེད་ལེ། ལགས་སོ། འཛམ་བུ་གླིང་སང་སང་འགྲོ་ཤེས་རེད། དེ་ཚུར་ཐུག་ཡོང་དུས་རྒྱ་སྐད་ཀེར་བརྗོད་དུས་དྲ་རྒྱ་ཤུགས་ཆེན་པོ་རེད། ག་ས་ག་ལ་འགྲོ་རེད་ལེ། དེ་དངོས་གནས་ཅན་གྱི་དེ་འདྲའི་ཆེད་དུ་ཅིག་ཐུག་གནང་བ་ངས་དེ་འདྲའི་ལས་ད་མང་ཆེ་ས་ཞབས་བྲོ་རྒྱག་མཁན་ཡོད་ལ་དེ་འདྲའི་ལས་ཅིག་གསུང་རོགས་དགོས་ས་དགོས་ཟེར་ཡ་ཡིན། དེ་རྒན་འདི་རེད། ཁྱེད་ཁོང་རྣམ་པ་ཚོ་ཅིག་ཤེས་དང་། ཁོང་རྣམ་པ་ལ་ཞུ་ལེ། མ་རེད་དེ་ངས་ང་ལ་ཟེར་དུ་ཅི་ཕན་མ་རེད་བ། དངོས་གནས་དྲང་གནས་ཤེས། དེ་མིན། རྒན་ལགས་ཁྱེད་རང་ཡིན་ན་ལྷག་པར་དུ་ཨེ་འདྲ་ཡིན་ལེ་ད་ཁྱེད་ས་གིར་གོ། ད་ག་ས་ག་ལ་འགྲོ་ནི་རུ་གོ་མདོ་དབུས་ཁམས་གསུམ་ཟེར་ག་ག་ན། མདོ་དབུས་ཁམས་གསུམ་ཟེར་ག་ག་ན་འགྲོ་ཨེ་འདྲ་འགྲོ་ནི་དེ་ར་འདྲ་ན་རིགས་མི་འདྲ་ཟེར་ལེ་ཀྱི་དཔེ་ཡིན་རེད་ང་གོ། ར་འདྲ་ན་རིགས་མི་འདྲ་ཟེར་ལེ་ཀྱི་དཔེ་ཡིན་རེད། ཨ་ནི་དེ་ནི་ཁྱེད་འདྲ་ཡིན་ན་དྲ་རྒྱ་ཁ་ལ་འགྲོ་ཤུགས་ཆེན་པོ་རེད། ཨ་ནི་ཁྱེད་འདྲ་གི་ཅིག་གསུང་ཡིན་ན་ཏན་ཏན་སེམས་ནང་བཞག་རེད། ལ་རེད། ད་ངས་དེ་གང་ལ་གང་འཚམ་རང་གི་ནུས་ཚོད་ཙམ་དེ་བྱེད་འདོད་ཡོད་རེད་བ། ཕན་ཚུན་གཉིས་ཀ་དེ་གཅིག་དྲང་མོ་བཤད་ན་ད་ད་ལྟ་དེ་འདྲ་བཤད་དགོས་ན་དེ་ཡང་མགོ་ལ་ཉེས་པ་བསྐོན་དགོས་ར་དངོས་གནས་དྲང་གནས། ལགས་སོ་ལགས་སོ། དེ་ཉེན་ཁ་ཆེན་པོ་རེད་གི། ད་ལྟ་དེ་ངས་ཅིག་མི་སྒེར་དོན་དག་ཤེས་མ་རེད་བ། དྲང་མོ་བཤད་ན་རེད་གི། ད་ཐབས་ལ་ཤེས་རིག་ད་དེ་ར་བསྟེན་དགོས་རེད། ད་ང་ཚོ་མ་ར་འཛིན་ཙམ་མ་ཟེར་དེ་མ་ཡིན་དེ་ད་ལས་ཀ་ལས་ན་ལས་སླ་བོ་ཡོད་ནི་མ་རེད། ཡུན་ཐག་རིང་པོ་ཡིན་ནི་མ་རེད། ཡིན་ན་ན་ད་ཕུགས་བརྟན་པོ་ཡིན་རྒྱུ་དེ་མི་ཟིག་གི་ངོས་ནས་དེ་ལ་འགན་འཁུར་རེ་ཅིག་བཤད་ན་ནམ་རྒྱུན་རང་ག་ནས་འགོ་བརྩམ་དགོས་རྒྱུ། ད་ང་ཚོ་ཚང་མ་འགོ་བརྩམས་ན་མྱི་གཅིག་གཉིས་རེ་དེ་ངོ་ཚ་བསྟན་རྒྱུ་ནི་ར། ད་ང་ཚོ་རང་གི་སེམས་ནང་ནས་ཨ་ད་སྐྱོན་གྱི་མ་རེད་དེ་འདྲ་བསམ་དེ་ད་བཀྲ་ཤིས་བདེ་ལེགས་རེད་ད། དེ་འདྲ་རེད་ལ། རེད་རེད་རེད། ཡ། ད་དེ་ང་ཚོ་ཚང་མ་ཤུགས་རྒྱག་དགོས་རེད་ད། རེད་རེད། མདོ་ཚ་ཚང་མ་རེད། ང་ཚོ་ཚང་མ་ཤུགས་རྒྱག་དགོས། ང་ད་ལྟ་ཕོ་ལོ་35ཡིན། མདོ་དབུས་ཁམས་གསུམ། ནང་མི་ཚང་མ་གི་བོད་སྐད་རྒྱག་གི་ཡོད། ཡེ། སྤུ་གུ། སྤུ་གུ་གི་རྒྱག་གི་ཡོད། རྒྱག་རྒྱག་རྒྱག། སྤུ་གུ་ཨེ་ཤི། སྤུ་གུ་ཁེ་སྤུ་གུ་ཁེ་སྤུ་གུ་ནང་མི་ཆ་ཉེ་གི་ཆ་ཉེ་གི་ཉོ་ཡོད་ཁེ་ཆེ་ས་གིར་གོ། བོད་སྐད་རྒྱག་རེད། བོད་སྐད་མ་རྒྱག་ན་སྙད་གོ་ལེ་རེད། དེ་ནི་ང་ཡིན་ན་ད་ལྟ་ལོ་35ཡིན། ལྷ་ས་ད་ག་ས་ག་མང་པོ་འགྲོ་མྱོང་། ཡིན་ན་བོད་སྐད་ལི་ལི་མི་རྒྱག་ང་འབྱོར་འགྲོ་མ་མྱོང་། ས་ག་ས་ན། དེ་ང་ལས་ཁྱེད་ས་གིར་གོ་སེམས་ནང་ལས་ད་ཁྱེད་ས་གིར་གོ། ད་ཁྱེད་ས་གིར་གོ་ཁྱེད་ཚོས་བོད་སྐད་བཤད་ཀྱང་ངོ་ཚ་ན་མ་བཤད་ན་ཆོག་བོད་ལྭ་གོན་ན་ངོ་ཚ་ན་མ་གོན་ན་ཆོག་ཟེར། ཡིན་ཡང་ཤ་དང་རུས་པ་ཇི་ལྟར་བྱེད་རྒྱུ་ཡིན་གསུངས་པ་ནང་བཞིན། དེ་ནས་སོ་སོས་སོ་སོ་ལ་འོས་འགན་ཅིག་ཡོད་རེད་བསམ་བསམ་བསམ་འདུག་གོ། དེ་མི་ཚང་མ་ཁེ་དེ་འདྲ་ཡོད་ལེ། ཁྱེད་ས་གིར་གོ་ད་སོ་སོའི་འོས་འགན་ཅིག་ཡོད། ང་ལ་ངོ་མ་ཅན་གི་ད་ཁྱེད་ས་གིར་གོ། ཁ་ནས་པི་པི་སོ་ཟེར་ག་ག་ན་ཏིས་ཏིས་ཟེར་སོ་སོས་སོ་སོ་ལ་འོས་འགན་ཡོད་བསམ་བསམ་ཡོད་ལེ། ཚང་མ་བསམ་བློ་གཏོང་རོགས་ཡིན་ན་ཡག་པོ་ཡོད་རེད་ལེ། ལགས་སོ་ལགས་སོ། དངོས་གནས། རེད་གི། ད་དེ་ཁོང་གསུང་བ་ནང་བཞིན་རེད། ཁོང་ད་ཁ་ཤས་ཅིག་གི་སྐད་ཆ་སྦོམ་པོ་ལབ་ཡོང་གི་རོ། ཁྱེད་ཚོ་བོད་སྐད་རྒྱབ་ཟེར་དེ་ད་ཅི་དོན་དག་རེད་ཟེར་ཡ་འདྲ་ལབ་ཡོང་ར། རེད། དེ་སོ་སོ་ཁོང་གི་གསུང་བ་ནང་བཞིན་རེད། ཅིག་སོ་སོ་བུ་རྒྱུད་རེད། ཁྱིམ་ཚང་ཚང་མ་རྒྱག་ཐུབ་གི་མི་འདུག་བ། དྲང་མོ་བཤད་ན། དེ་ནས་ཅིག་རང་ནས་འགོ་བརྩམས་ཡག་པོ་རེད་བ་དེ། དེ་རེད་དེ་རེད། དེ་ནས་ད་ལྟ་དེ་ཁོང་གི་གསུངས་སོང་བ། དེ་སོ་སོ་རེད། དེ་སྐད་ཡི་གེ་ཟེར་ཡ་དེ་ཅིག་ཆོས་ལུགས་ཟེར་ཡ་རེད། སྐད་ཟེར་ཡ་དེ་ཚང་མ་རང་མོས་རེད་བ། དེ་ཡིན་དུས་ང་ཚོ་གི་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཟེར་ན་ཡང་ཁོང་ཚོ་ཁ་ཤས་ཅིག་དེ་ལྡོག་དྲན་འདུག་རེད་བ། ད་མ་འོངས་པ་ག་ལེ་ག་ལེ་ཚང་མ་དེ་ལམ་ཁ་འགྲོ་རྒྱུ་རེད་བ། དེ་ཡིན་གནས་སྐབས་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་གྱིས་དེ་འདྲ་ཡོང་གི་འདུག་བ། དེ་ང་མི་གཅིག་གིས་གཅིག་ང་ཅི་དོན་དག་སྒྲུབ་འགྲོ་ཟེར་ན་དེ་དངོས་གནས་དྲང་གནས་རྫུན་རྫུན་རེད་བ། དྲང་མོ་བཤད་ན་ངས་ཅི་དོན་དག་དྲང་མོ་བཤད་ན་འགྲིག་གི་མེད། དེ་རེད་དེ་རེད་དེ་རེད། གཅིག་ག་རེ་རེད། བོད་སྐད་བཤད་འདུག་ཡ། དེ་ཡང་ཅིག་དེ་རེད་དེ་རེད། ང་ཚོ་སོ་སོ་མི་རིགས་སོ་སོ་སྐད་བཤད་བསྡད་ད་མ་རེད་རྒན་ལགས། སོ་སོ་གི་དོན་དག་ཅིག་རེད་བ། རྒན་ལགས་རང་ད་དེ་འདྲའི་འགྲོ་ནི་དེ་མི་ཚང་མ་ཅིག་ཡིན་མིན་ཤོར་ཤེས་ཡ་རེད། རྒྱུ་མཚན་ཅི་རེད་ཅེ་དང་ཚང་མ་ཐམས་ཅད་སེམས་དེ་ང་ཚོ་སེམས་པ་དེ་རེད་རྒན། དེ་ཁོང་ཚོ་སེམས་པ་རྣམ་དག་དེ་ཡོད་ཆོག་རེད། དེ་དྲང་མོ་བཤད་ན་གཞན་དག་མི་རིགས་ཚོ་ཡིན་ན་དེ་ཁོང་ཚོ་སྐད་ལབ་འདུག་ན་གཅིག་གཅིག་ལབ་ན་དེ་དེ་ཙམ་རེད་བ། ཡིན་གཅིག་མིན་གཅིག་དེ་ལབ་གི་རེད་བ་ཚང་མ་གི། དེ་ང་ཚོ་མི་རིགས་ཀྱི་དེ་སྐད་ཆ་གཅིག་བཤད་གཅིག་གིས་བཤད་ཡོང་དུས་དེ་ནི་དེ་སྐྲག་པོ་རེད་ཟེར་ཡ་དེ་ཁོང་ཚོ་གི་རེད་ཟེར་ཡ་དེ་ཚོ་གི་ཤེས་གི་མི་འདུག་བ། དྲང་མོ་བཤད་ན་ང་ཡང་དེ་ཡིན། དེ་དྲང་མོ་བཤད་ན་བོད་སྐད་ཆ་ཚང་ལབ་ཐུབ་གི་མེད། དེ་སློབ་སྦྱོང་བཟོ་དེ་ཡོད་རེད་བ། དེ་སོ་སོ་གཙོ་ཆེ་སེམས་ཡོད་ཡ་དེ་གལ་ཆེན་པོ་རེད་བ་གི། ལགས་སོ་ལགས་སོ་ལགས་སོ། དེ་ནི། ད་རྒན་ལགས་རང་འདྲ་ཡིན་ན་ད་ཚང་མ་གི་ངོ་མ་ཅན་གི་འགྲོ་སྟངས་འདུག་སྟངས་ད་ཁྱོད་གི་ག་ས་ག་ལ་འགྲོ་དེ་ཐ་སྙད་སྤེལ་བཅུག་གི་རེད། ད་ཁྱེད་ས་གིར་གོ་དྲི་བ་བཏང་གི་རེད། ཚང་མ་ཐམས་ཅད་ཅིག་བཟོ་ནི་རེད་ལེ། ད་མི་ཚང་མ་གི་དངོས་གནས་ཅན་གི་དགའ་པོ་ཆགས་ཤེས་ཡ་རེད། དེ་དགའ་ལས་རྒྱུ་མཚན་ཅི་རེད་ཅེ་དང་ཚང་མ་ལ་སེམས་ནང་ལ་ལྷག་བསམ་རྣམ་དག་དེ་ཡོད་ནི་རེད། རེད་ལེ། རེད། དངོས་གནས་རེད། དངོས་གནས་རེད། ཚང་མ་ཐམས་ཅད་སེམས་ནང་ལ་ད་ངོ་མ་ཅན་གི། བྱམས་སྙིང་རྗེ་བདག་པོ་ཅན་ཅན་རེད་བ་དེ། བྱམས་དང་སྙིང་རྗེ་གི་བདག་པོ་རེད། དེ་ཁྱེད་ས་གིར་གོ་ད། རྒན་ཁྱེད་ཀྱི་ལས་ཀ་དེ་འདྲ་ཅིག་ལས་ཡིན་དུས་ཚང་མ་གི་སེམས་ནང་ལ་ཨ་འོ་ལས་ཀ་དེ་ལས་ཡག་འདུག་བསམ་བསམ་ཚང་མ་གི་དྲན་ཤེས་ཡོད་རེད། དེ་ཡིན་ན་ལས་ད་འགྲོ་སྟངས་ཤེས་ཤེས་ཡོད་མ་རེད། རེད་ལེ་ཡ། རེད། རྡོག་རྡོག་ཨོ་ཡ། དེ་དེ་འདྲ་འདྲ་འདི་རེད་གི། ལགས་སོ་ལགས་སོ། ཨོ་ཡ། སྐུ་ཚེ་རིང་ཨ། ཁོང་ཨ་ལ། ཧ་ལས་པ་ག་འདི་ཟེར་ག་རོ། འཚོ་བ་ཟབ་མོ་ཅན་གི་མྱི་རེད་འདི་འདི་ཨ། ཐ་སྙད་ཟླ་སོ་མ་ཟེར་ག་རེད། ད་ཐ་སྙད་སོ་མ་ཟེར་ག་དེ་འདྲ་ཁ་ཤས་ཤིག་དྲི་བ་འདྲ་ཅིག་ངས་རེ་ཡ་ཡིན། དེ་རིང་ག་རེ་ཁོང་ལས། ད་ཁོང་ཧ་ལས་ད་དམིགས་བསལ་གྱི་ཚོར་སྣང་གི་མྱི་རེད་མ་རེད་ཨ། དེ་འདྲ་ཟེར་ནས། ཁྱད་ཆོས་འདྲ་ཡོད་ཀྱི་རེད། ད་ཧ་ལས་པ་ང་ཚོ་ཡིན་ན་སློབ་སྦྱོང་བྱེད་ཀྱི་གོ་སྐབས་རག་གི་རེད། སྤྱིར་བཏང་འདི་རེད། ད་ཐ་སྙད་གསར་པ་ཟེར་ཡ་དེ་དེང་སང་མང་པོ་ཉིན་རེ་ཐོན་ཡོང་གི་རེད་བ། དེ་ཚང་མ་ལབ་ཐུབ་ཟེར་ན་དཀའ་ལས་ཁག་པོ་རེད་བ། རེད་རེད་རེད་ལ། འོ་ལེ་དེ་ནི་ཁ་ཤས་ཚང་མ་མི་ཤེས་ཟེར་ན་ཡང་ཅིག་ཧ་ལས་པ་གི་ཅིག་ད་ཡང་ཉེན་ཁ་ཚ་བོ་རེད་བ། རེད་ལ་རེད། དེ་ནི་ཁ་ཤས་ཅིག་ཤེས་ཁ་ཤས་མི་ཤེས་ཟེར་ཡ་དེ་དེ་ཡང་ཚད་ལྡན་ཚོད་ལྡན་རེད། རེད་ད་དེ་ཁག་པོ་རེད། འོ་ལགས་སོ། དེ་རྒན་ཁོང་ལ་ལས་སླ་བོ་ག་ཡིན་འདྲ། རྒན་ཁོང་ག་ནས་འདྲི། ངས་ག་རེ་སྐོར་འདྲི་ཡོང་ཟེར་ན་འདྲི་ཡོང་གི། ཆད་མེད་གི། ཆད་མེད། དངོས་གནས། དངོས་གནས། རྒན་ཁོང་ག་རེ་སྐོར་ནས་འདྲི་ཡ། ཁོང་གཅིག་ལབ་དང་། ཐ་སྙད་མང་པོ་ཡོད་རེད་བ། རེད། འཕྲུལ་ཆས་ཀྱི་སྐོར་ནས་དྲིས་ན། འཕྲུལ་ཆས་སྐོར་ནས། འཕྲུལ་ཆས་སྐོར་ཕལ་ཆེར་ཏོག་ཙམ་དཀའ་གི་ཡོད་ས་རེད་བ། ལགས་སོ། དཀའ་གི་རེད་དངོས་གནས། དེ་ནས་ག་རེ་ཁ་པར་སྐོར་ནས། ཡང་ཁོང་སང་ཉིན་བརྙན་འདྲ་མི་འདྲ་བསྐོར་ན་ང་སེམས་དགའ་པོ་ཡོད་མ་དངོས་གནས་དྲང་གནས་རེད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 ། ཁོང་ད་ལྟ་གསུང་ཡང་དེ་དངོས་གནས་རེད། ལྷག་བསམ་རྣམ་དག་གི་བསམ་བློ་རེད་འདུག་བ། དངོས་གནས་རེད། དགའ་སུ་ཡོད་བ། ངོ་མ་ཀྱང་གི་རེད། དངོས་གནས་རེད་ད། རེད་རེད་རེད། དེ་སྐད་ཆ་དེ་དངོས་གནས་དྲང་གནས་དཔེ་ཡག་པོ་རེད། དེ་ནི་ང་ཚོ་མང་པོ་ཤེས་གི་མ་རེད་བ། འོ་ལེ་དེ་ཁྱེད་ལ་ངས་དྲི་བ་ཁ་ཤས་ཅིག་འདྲི། ལས་སླ་བོ་ཁ་ཤས་ཅིག་འདྲི། ཁྱེད་རྣམ་པ་ཚོ་བརྙན་དེ་གང་བྱུང་མང་བྱུང་མ་བསྐོར་རོགས་རེད། ཁོང་རྣམ་པ་ཚོ་མ་ཤེས་ཡ་དེ་ཚོ་བརྙན་དེ་བསྐོར་ན་ཡང་བཙོག་པོ་ཡོད་རེད་བ། རེད་རེད་ལ། འོ་ལེ་དེ་ཆ་ཚང་ཤེས་བསྡད་ཡ་ཡོད་མ་རེད་བ། ང་ཡང་དེ་འདྲ་ཅིག་འདྲི་བསྡད་ཡོད་རེད། དེ་དོན་རྡོག་རྡོག་ཤེས་གི་ཡོད་མ་རེད། དེ་ཡང་ཅིག་འགྲོ་བསྡད་ཡོད་རེད་བ། དེ་སློབ་སྦྱོང་བྱེད་དེ་རེད་བ། འོ་ལེ། ཡ་དེ་རྒན་ཁོང་ལ་ངས་ཅིག་འདྲི། ལགས་སོ། སིལ་ཏོག་སྐོར་ཅིག་འདྲི་རེད་རྒན། སིལ་ཏོག་སིལ་ཏོག་ལགས་སོ། སིལ་ཏོག་ཟེར་ན་ཤིང་ཏོག་ཡོད་ར། ལགས་སོ་ལགས་སོ་ལགས་སོ། སལ་ལེ་སལ་ལེ་སིལ་ཏོག་སལ་ལེ། ཡ་ཤི་ཀ་ལ་བོད་སྐད་ག་རེ་ལབ་གི་རེད་རྒན། ཆུ་རྒུན་འབྲུམ། ཆུ་རྒུན་འབྲུམ། ཆུ་ཁོལ་བ། ཨོ་ད་ཆུ་ཁོལ་བ་ཟེར་ན་འགྲིག་རོ། ཁོང་རྣམ་པ་རྒྱ་ལོག་ནས་ལབ་མ་ཡོང་རོགས། རྒན་ཁོང་དང་པོ་ངོ་ཀུན་འདྲ་ཡིན་ན་ཆུ་རྒུན་འབྲུམ་འདྲ་ཟེར་ནི། ཨོ་ཆུ་རྒུན་འབྲུམ་ཟེར་ན་འདྲ་དེ་རེད། བོད་སྐད་རེད་བ། རེད་ལ། ད་ཚང་མ་མདོ་དབུས་ཁམས་གསུམ་ཆ་ཚང་གོ་དགོས་ཟེར་ད་དེ་ཆུ་ཁོལ་བ་ཟེར་ན་འགྲིག་རེད་བ། རེད་ལ་རེད་ལ། ཨོ་ལགས་སོ། ཡ་ཕིང་གོ། ཀུ་ཤུ། ཀུ་ཤུ་རེད་བ། རེད་ལ། ཡ་བུ་ཏོ། བུ་ཏོ། ཆུ་རྒུན་འབྲུམ། ཨོ་རྒུན་འབྲུམ་རེད་བ། ཨ་ལ། ཨོ་ཡ། དེ་香蕉ལ། ངང་ལག་ངང་ལག་རེད་བ། ཨོ་ཡ་橘子། ཚ་ལ་མ་རེད་བ། གྲོགས་པོ་ཆ་ཤོར་གྱི་འཇོག་དང་། ཡ་ཁོང་ད་རྗེས་མ་རྗེས་མ་ཅིག་འདྲི་རེད། དྲི་བ་དཀའ་པོ་ཅིག་འདྲི་ཡོང་རེད། ཡ་果汁ཟེར་ན། 果汁。 ཨོ་ལེ། སི་ཁུ། སི་ཁུ། ཁོང་གི་ཟས་དེ་དེ། ད་དུང་ཡང་བསྐྱར་ཅིག་འདྲི་གི་དེ། སྤྱིར་བཏང་། སྤྱིར་བཏང་རེད་ན་ཅིག་འདྲི་གི་ར། ཡ་桃子། 桃子ཟེར་ན། ཡ་ག་རེ་ཟེར། ད་ལྟ་ཁོང་ག་རེ་ཟེར། ཁམ་བུ་ཟེར། ཨོ། ད་འདྲ་དེ་ཡོད་རེད། ད་དུང་ཅིག་ཨེ་འདྲི་ཁོང་། ཅིག་དྲིས་ཟེར་ཏེ་ཁོང་རྣམ་པ། སྐད་ཆ་གཅིག་གི་ད་བརྙན་འདྲ་མི་འདྲ་བསྐོར་ཡིན་གྱི་མ་རེད། རྒན་ཁོང་རྐྱང་རྐྱང་ཟེར་ཏེ་ཁོང་གི་ལ་ཁོང་གི་ལ་ཟེར་ཏེ། དེ་ནས་ཁོང་དེ་ཙམ་བྱས་མ་རེད་ནས། རེད་ལ། ཡང་ཁོང་དེ་མི་ཆེན་པོ་དེ་བསམ་བློ་ལྷག་བསམ་རྣམ་དག་རེད། ང་ཚོ་གི་དེ་རྐྱང་རྐྱང་དེ་གཙོ་བོ་ཡོད་ར་དངོས་གནས། དེ་ཁོང་གསུང་ཡང་དེ་ཚང་མ་གསུངས་སོང་བ། དངོས་གནས་རེད། ཨོ་དེ་འདྲ་རེ་རེ་ཡིན་ན་ང་ཚོ་མི་རིགས་དགོས་ཀྱི་རེད་བ། ཡ་དེ་ཐལ་མོ་ཅིག་གནང་དང་ཁོང་ལ། རེད་ཟེར་ནས། ཨོ་ལེ། ཨོ་ཡ་ད་ཡག་པོ་རེད། དངོས་གནས་དཔེ་ཡག་པོ་རེད། རྒན་ཁོང་ལ་ག་རེ་ལན་རེད་ད། དེ་འདྲ་ཡིན་ད་ཁྱེད་ད། དེ་འདྲ་ཡིན་ད་ང་། ལགས་སོ་ལགས་སོ། སྒྲུང་རེད་རེད། ད་ལྟ་ལའང་འདི་ཁྱེད་ཐོན་མེད་པ་ལ། ལང་ཚོ་པ། ལང་ཚོ་པ། འབབ་ཆུ་ཟེར་ད། སྙན་ངག་རེད་བ། སྙན་ངག་རེད་ད། དེ་སྙན་ངག་རེད་དེ་ཚིག་མེད་ད་དེ། ཚིག་ཡོད་མ་རེད་ད་དེ་སྙན་ངག་གྱེར་འདོན་མེད་རེད། ཨོ་ཡ། སྙན་ངག་གྱེར་འདོན་མ་ཟིན་ཁོང་སྐད་ཡག་པོ་འདུག་བ་དངོས་གནས། དངོས་གནས་འདུག་དེ་ད་ལྟ་གླུ་བ་ཚང་མ་གླུ་བ་གླུ་མ་ཚང་མ་སྐད་ཡོད་ཡོད་རེད་དེ་ཡང་ཅིག་དེ་སྒྲུང་། ལགས་སོ། ལང་ཚོ་འབབ་ཆུ་དེ་ཡི་གེ་ཡང་ན་གཅིག་ཉོ་ཡིན་ན་ཡང་དེ་ཁོང་ད་དེ་འདོན་སྟངས་དེ་ག་འདྲ་ཡོང་ན། འདོན་སྟངས་ཡིན་ན་ཚང་མས་མཉམ་པོ་བཏོན་ན་ཡག་གི་རེད་བ། ཚང་མ་ཁོང་རྣམ་པ་ཚང་མ་མཉམ་པོ་ང་ཚོ་གི་དབུས་དང་ཡུལ་གཉིས་ཀ་ཅིག་ཡ་འདི་ནས་དེ་བཏོན་ན་ཡག་པོ་ཡོད་རེད། མི་ཚེ་ད་ཉེ་ཁེར་མ་བཏོན་ན་དེ་འདྲ་འདྲ་རེད་དོ་རེད། ཡ་ང་ལ་གཅིག་བསྐོར་ཤོག་དང་ལང་ཚོ་འབབ་ཆུ། དེ་དེ་འདྲ་འདྲ་ཅིག་དེ་ནས་ང་ཡང་ང་། ལགས་སོ་ལགས་སོ། ཀི་རོ་ཆེ་ག་རེད་དོ། རྒན་ཁོང་འདར་དབྱངས་ཞབས་བྲོ་བ་ལ་བཞག་ཡོད། ཁྱེད་རྣམ་པ་ཚོས་དེ་འདྲ་བྱས་ཁོང་ལ་དོ་ཁུར་གནང་དང་། དེ་ནས་གླུ་གཞས་སྒྱུ་རྩལ་རེད། ཇ་རེད། དེ་ཚོ་ཚང་མ་དེ་ནས་དེ་འདྲ་བཟོ་ཆོག་གི་འདུག་བ། འགྲིག་དེ་ཡོད་རེད་བ། ལ་ལ་ལ། འགྲིག་འདུག་འགྲིག་འདུག་ཡ། བཀའ་དྲིན་ཆེ། འོ། ཁོང་གི་དེ་ཡག་མི་ད་ལེ། གང་། སྔོན་དུ་འདར་དབྱངས་ཆུང་བ་མོ་དེ་རེད། ཆུང་བ་རེད། ལྷ་ལུང་མཚོ་ཟེར་ན་ཡོང་གི་རེད་པ། ལགས་སོ་ལགས་སོ། ཆུང་ཡ་མ་དེ་རེད། ཨ་མདོ་མ་གཞས་ཟེར། ཁོང་རྣམ་པ་ད་འདྲ་མི་འདྲ་མང་པོ་རྒྱག་གི་ད་གི། གཞས་མིང་མང་པོ་ཅིག་རྒྱག་ན་ངས་ཡང་འདུག་དེ་ཆེས་ཐང་ཅིག་ལ་ངས་ཨ་མདོ་དམངས་གླུ་ཅིག་ལེན་རེད། རེད་པ། ད་དམངས་གླུ་ཟེར་ན་ང་ཚོ་ཡང་ཅིག་བོད་མཚོན་ན་ཡང་ཅིག་ཆི་ཟེར་དགོས་རེད། ད་ཅིག་རྩ་ཆེན་པོ་ར་རེད་དོ། རེད་པ། ད་སྙན་ངག་ཡིན་ན་ཅིག་ང་ལ་ང་རུ་དགའ་ཕྱོགས་རེད་དྲ། ཡིན་ན་ད་ད་ལྟ་ང་གྱེར་བསམ་ཡ་དེ་ཚིག་ཨ་ན་མི་འདུག་ལ། ལགས་སོ་ལགས་སོ། དེ་རེད་པ། དེ་ཚེ་ད་ང་གཉིས་གྲ་སྒྲིག་མེད་པའི་སྒོ་ནས་བློ་རིག་ཐིག་བཏང་ན་དེ་ནི་དེ། ཁྱེད་ཀྱིས་དེ་འདྲ་རེད་འདུག་རེད་རེད། ད་དངོས་གནས་རེད། གྲ་སྒྲིག་བགྱིས་ན་ད་ང་ཅིག་ཡོད་ནི་རེད་གོ། ལགས་སོ་ལགས་སོ། ལགས་སོ་ལགས་སོ། རྩེད་མོ་ཡིན། རེད། དངོས་གནས་རེད། དེ་རེད། ལས་ཀ་ཅི་ཡིན། བྱ་བ་ཅི་ཡིན་ན་ཅི། ངའི་ཁ་པར། ཡ། ད་ཁོང་གི་དང་པོ་གཅིག་ཁ་པར་གཅིག་ཆད་མི་འདུག་ཟེར། གཅིག་ནང་ལོགས་ལ་ད་གཅིག་ལྟ་ཡོང་ཟེར། དེ་ནས་མདོ་ན་འདུག་ཁོང་གི་བྱས་ཡོང་ས་རེད། ད་ཡག་པོ་ཅིག་མིན་འདུག་ཡུལ་ཤོག་རེད། རེད་རེད་རེད། ལགས་སོ་ལགས་སོ། གྲ་སྒྲིག་ཡོད་མ་རེད། ད་གྲ་སྒྲིག་ཡོད་མ་རེད། ད་དེ་འདྲ་འདྲ་ཅིག་ཡ་ཡ། དེ་ནས་རྒན་འདི་མཇུག་མཐར་དམངས་གླུ་ཅིག་འདོན། དེ་ནས་རེད། ཡ། དེ་ནས་དམངས་གླུ་ཅིག་འདོན། དེ་ནས་ཚང་མ་ཅི་གསུམ་དོན་འགྲུབ། བཀྲ་ཤིས་བདེ་ལེགས། དེ་ནས་ད་རང་གི་བསམ་པ་དཀར་རོ་ཟིག་གི་མཚོན་བྱེད་གི་ད་ལག་སྐྱེས་ལྟ་བུ་རེད། ཚང་མ་ང་ཚོ་འདི་ནས་ལམ་ཁ་གཅིག་ནས་ཡང་འཛོམས་ནས་རེད་བ། དེ་ནས་ལས་དབང་ཟིག་རེད། དེ་ནས་ངས་ཚང་མ་དམངས་གླུ་ཟིག་ལེན་རེད། རེད་རེད་རེད། ད་དམངས་གླུ་ཟེར་ན་ད་ཅི་ཆེས་སྔ་ཤོས་གི་ཡིན་ན་ད་ང་ཚོ་ལོ་རྒྱུས་ཐོག་བཤད་ན་དམངས་གླུ་དེ་གལ་ཆེ་བོ་རེད། ད་དམངས་གླུ་ད་ང་ཚོ་ཚང་མ་གི་སོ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 ་ལུང་པ་སོ་སོ་ལ་དམངས་གླུ་མི་འདྲ་བ་རེད། དམངས་གཞས། ད་ང་ཚོ་གླུ་མི་འདྲ་ནས་ཡོད་ནི་རེད། ཡིན་ན་ཚང་མ་གི་ད་འགུག་ཤེས་དགོས་རེད་བ། ང་ཚོ་ན་ཆུང་ཆུང་དེ་གླུ་འགུག་ཤེས་དགོས་མ་རེད་ད། གླུ་འགུག་ཤེས་མེད་དུས་ཅིག་འགྲིག་གི་ཡོད་ནི་མ་རེད་གོ། རོ། ཁྱེད་གླུ་ལེན་ཤེས། སོ་སོ་ལུང་པ་གི་གཞས་དེ་སྔ་མོ་སྔ་མོ་གི་གླུ་དེ་ལེན་ཤེས། ལེན་མི་ཤེས། ཨ་ལེ་ད་འགྲིག་མེད་ག་གླུ་དེ་ལེན་དགོས་ན་དཀའ་ལས་ཁག་པོ་ཡོད་རོ། དེ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ད་དེ་ཤེས་དགོས་ར། ངེས་པར་དུ་ཤེས་དགོས་ཀྱི་དེ་ཐུག་འདུག་བ། ཡ། ལགས་སོ་ལགས་སོ། ཨ་ལ་ཡ་རྩེད་མོ་ཡིན། ཨོ་འབྲུག་ལ་རི་སང་ས། དགུང་སྔོན་གནམ་ནས་བཅག་ཨོ་འཆར་ལ་རི་ས་མ། འབབ་གི་རྟེན་འབྲེལ་རེད། འོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་ནས་སྐད་གྲགས་རེད། ཁོང་གི་འདི་ག་རེ་རེད། ད་ང་ཚོས་ད་དུང་དུས་ཚོད་ཁ་ཤས་ཅིག་བེད་སྤྱོད་བཏང་ན་འགྲིག་གི་རེད་གི། སྐར་མ་ཁ་ཤས་ཅིག་ད་དུས་ཚོད་ཟེར་ནོ་གསེར་ལྟ་བུ་རེད་གོ། དངོས་གནས་རེད། གསེར་ལྟ་བུ་རེད། ཡང་ང་ཚོ་དེ་རིང་། འགྲོ་ནི་གི་འདུག་དེ་ནས་གླུ་དེ་ག་རེ་ཟེར་གི་རེད། དམངས་གླུ། ཨ་མདོའི་དམངས་གླུ་རེད་བ། རེད། མི་གླུ་དེ་དེ་ག་རེ་རེད་ད་ཅིག་རྒྱུ་མཚན་འདྲ་ཟེར་གི་རོ། རེད། འོ་དེ་ཚོ་ཅིག་མདོར་བསྡུས་པོ་སྒང་ལོ་རྒྱུས་འདྲ་ཅིག་ཞུས་ན་ཡག་པོ་ཡོད་ས་རེད། དཔེ་སྙན་པོ་འདུག་བ། ད་ང་ཚོ་གླུ་ཟེར་གོ་ནོ་འདི་ཆེས་སྔ་ཤོས་ཀྱི་ནང་ནས་ད་ང་ཚོ་གླུ་ཆེས་ཐོག་མ་སྐད་ཆ་བཤད་ནས་ཞིག་གི་འཕྲོ་ནས་དེ་ནས་ད་ཁིར་གི་གླུ་དེ་ལེན་དགོས་ནི་ར། དེ་འདི་ཚོ་ལོ་རྒྱུས་ཀྱི་ཐོག་བཤད་ན་ད་གླུ་འདི་ཚོ་ད་ཧ་ལས་པ་གལ་ཆེན་པོ་རེད། ད་ངའི་བསམ་པ་ཡིན་ན་དེ་ང་རང་གི་ཡིན་ན་དམངས་ཁྲོད་ཀྱི་ལྷག་པར་དུ་ང་ཚོ་དམངས་ཁྲོད་ར་སོང་ནས་དེ་ནས་རྒན་པ་ད་དེ་ནས་མ་ར་ཅིག་ཙི་གེ་ཟིག་གླུ་གཞས་གི་འདི་མོ་གི་ད་ངག་རྟ་དེ་ཚོ་རྫོང་ཐུག་ས་དེ་ཚོ་སོང་སློབ་སྦྱོང་ཡེད་རྒྱུ་དམངས་ཁྲོད་ཀྱི་རེད། ངའི་གླུ་མང་ཤོས་ཤོས་དེ་ངས་ད་ལྟ་ཡིན་ན་དམངས་ཁྲོད་རྒྱབ་བཞག་ནི། དམངས་ཁྲོད་རྒྱབ་བཞག་ན་ངས་དམངས་ཁྲོད་ཀྱི་དེ་ནང་ན་ད་ངོ་མས་ང་ཚོ་ལ་ད་རུང་ཐུག་རྒྱུ་མང་པོ་ཡོད་གི། ད་གྲོགས་པོ་ཅིག་གིས་གསུངས་སོང་ང་། གཞན་པ་གི་དེ་ཁྱེར་ཡོང་བསྡད་བཞག་ནས་ཅི་ང་ཡང་ཡིན་ཟེར། དེ་བལྟས་ན་དམངས་ཁྲོད་ལ་སོང་ནས་བལྟས་ན་ད་དམངས་ཁྲོད་ཀྱི་རྨང་གཞི་དེ་ཚོ་ཧ་ལས་པ་ཡག་པ་རེད། དེ་དང་འདྲ་རེད། དམངས་གླུ་འདི་ངོ་མས་ད་ང་ཚོ་ས་ཆ་སོ་སོ་ཧ་གོ་ནི་རེད། ཁྱིམ་ནང་ནས་ཁྱོད་དམངས་གླུ་བླངས་བསྡད་ན། ཁྱོད་ལོ་ཆུང་ཆུང་ཡིན་དུས་ཁྱེད་ཅག་ལོ་ཆུང་ཆུང་དུས། དམངས་གླུ་བླངས་དུས་ད་ཚོ་སུན་པོ་ཡོད་ནི་རེད། ཆི་ཟེར་ཟེར་ན་ད་ཅིག་ར་ཕར་ཟེར་ནི་རེད་འདྲ་ཤི་ཡང་ཟེར་ག་ལ་གང་འཚམ་གི་ཅང་ཅི་འདྲ་ཡིན་ནི་རེད། ཁྱོད་ཡ་ལོ་ཡར་ར་སོང་བསྡད་བཞག་ད་ཁྱོད་ཞིག་དེ་ར་ད་རང་གི་དམངས་གླུ་གི་ནང་ན་ད་རང་གི་སྲོག་ཤིང་དུ་ཡོད་ནི་རེད། དེ་སྲོག་དེ་ད་དམངས་གླུ་གི་ནང་ཐུག་བསྡད་ཡོད་བསམ་གྱི་དེ་འདྲ་རེད། དེ་གི་ད་ང་ཚོ་ན་དམངས་ཁྲོད་གི་གླུ་གཞས་དགའ། ལྷག་པར་དུ་དམངས་གླུ་དགའ། དམངས་གླུ་ཤེས་དུས་ད་ཚོ་ད་ཁྱོད་ཞ་ཡི་ཆུང་ཆུང་སྤུ་གུ་ཆུང་ཆུང་ཡིན་ན་ཧ་ལམ་ཁྱོད་དེ་སྲོག་ཤིང་རུ་ཤོར་ཡོད་ནི་མ་རེད། དམངས་གླུ་ལེན་ཤེས་མེད་དུས་ད་ཅིག་ཡེ་ཟིག་ཐབས་སྐྱོ་པོ་འདྲ་ལོག་འདུག་ནི་རེད་གོ། རེད་རེད། དེ་མོ་འདྲ་རེད་ལ། དངོས་གནས་རེད། ཨོ་ཡ། དེ་ནས་རྒན་ཁོང་ག་རེ་ཟེར། ཨོ་དེ་ཟེར་གི་ད། ཨོ་དེ་ཅིག་རེད། ད་བླངས་ཚར་ནི་རེད་གོ། དེ་ད་ལྟ་བླངས་ཚར་ར། བླངས་ཚར་ནི་རེད། དངོས་གནས་བླངས་ཚར་ཡོད་ས་མ་རེད། ཨོ་གི། དངོས་གནས་བླངས་ཡིན་ད། དེ་མགོ་མ་དེ་ར། རྗེས་མ་དེ་པར་ནས་ཅིག་བླངས་སོང་ཨ། ཨོ་དེ་རེད་བ། གླུ་ཨ་ལ་ལང་གི་ལེན་ལུགས་ཡིན་ན་ཐ་ལ་ངག་གི་འགུག་ལུགས་རེད། རྗེ་བཙུན་འཕགས་མ་སྒྲོལ་མ་མཁྱེན། ཡ་བྱིན་རླབས་དངོས་གྲུབ་སྩལ་དུ་རེ་གསོལ་ཡ། ད་ལྟ་ཅི་བྱ་ཡིན་ན་ཟེར་གི། ལགས་སོ་ལགས་སོ། ཨོ་ཡ། དེ་རེད་ལ་བླངས་བཏང་ནི་རེད་གོ། ཨོ་དེ་བླངས་ཚར་རེད། བླངས་ཚར་ནི་རེད། གེ་སར་གི་སྒྲུང་ར་དེ། རེད་ལ། ལགས་སོ་ལགས་སོ། ཨོ་ཡ། དེ་ཅང་ཉེ་རྒྱག་ད་དེ་བླངས་ཚར་རེད། ད་ཁོང་རྣམ་པ་ཚོས་དེ་ཕལ་ཆེར་གོ་ཡོད་ས་ར། ད་ཁ་ཤས་ཡང་ཁིར་གེ་ཡང་མྱི་གསར་བ་ནང་ཐོན་ནས་ཡོང་ནས་ཡོད་རྒྱུ་རེད་པ། ཨོ་ལགས་སོ། 金丝花朵 ཟེར་ན་ག་རེ་ལ། 金丝花朵 ཟེར་ན་ད་གསེར་གྱི་མེ་ཏོག་རེད་ཡ། ཨོ་གསེར་གྱི་མ། གསེར་གྱི་མེ་ཏོག་རེད་པ། གསེར་འདྲ་བོ་ཡིན་ཟེར་ན་ཧ་བཟང་རེད། རིག་པ་གསེར་ཡིན། མ་བཟང་རིག་པ་དུང་ཡིན། དེ་ནག་ཐིག་འཕེན་ནི་ཡོད་ན་གྱོད་ཡིན་ཟེར་ནི་རེད། ལགས་སོ། གོ་སོང་ཨ། གོ་སོང་ན་ནང་དོན་ཨ། ཕ་བཟང་རིག་པ་གསེར་ཡིན། མ་བཟང་རིག་པ་དུང་ཡིན། དེ་ལ་ནག་ཐིག་འཕེན་མཁན་ཡོད་ན་གྱོད་ཡིན་ཟེར། གྱོད་ཟེར་ན་ཞིག་གྱོད་ཟེར་ན་དེ་དེ་ར། ཡ་ཡ་ཡ། རིག་གནས་པ་ཟིག་གི་ལོ་ཙཱ་ཤོག་ད་གྱོད་ཟེར་ན་ཆི་ཟིག་རེད། ངུ་གཉིས་མ་འགྲིག་ནང་ན་ངུ་གཉིས་བར་བཤད་པ་བཏང་སོང་ན་གྱོད་ཡོད། གྱོད་ཀ་མ་སྐྱོན་ཆ་མ་གྱོད། གྱོད་ཟེར་ན་ད་གྱོད། ཕལ་ཆེར་ཁོང་གི་གྱོད་འདྲ་ཟེར། ད་གྱོད་ཀ་ཟེར་ན་ང་ཚོ། དགྲ་གྱོད་འདྲ་ཟེར། རེད་རེད་རེད། ཨོ་ཡ། ད་ཐད་གཏོང་ནང་ང་པ་ཞིག་དེར་ཧ་ཅིག་གོ་རྒྱུ་རེད། ཕ་བཟང་རིག་པ་གསེར་རེད། མ་བཟང་རིག་པ་དུང་རེད། དེ་ནག་ཐིག་འཕེན་ནི་ཡོད་ན་གྱོད་ཡིན་ཟེར་རེད། ཨོ་ལགས་སོ། དེ་ད་ལྟ་དེ་གསེར་གྱི་མེ་ཏོག་ཟེར་ཡ་ལ་དེ་ལེན་མྱོང་ཡོད་མ་རེད་ད་ལ། ད་ན་ལེན་མྱོང་ཡོད་མ་རེད། ལགས་སོ་ལགས་སོ། དེ་མི་མང་པོ་ཅིག་གིས་རྒྱག་དེ་དང་། ལགས་སོ། གསེར་གྱི་མེ་ཏོག་ཟེར་ནོ་དེ་ཚིག་ཡིན་ན་རྐང་པ་བོ་འདི་ཉི་ཟླ་དང་འགྲོགས་ནས་ཡོང་ཟེར། ད་ལོ་རྒྱུས་ཀྱི་རང་བཞིན་དུ་མཚོན་ག་ཉི་ཟླ་དང་འགྲོགས་ནས་ཡོང་ཟེར་གྱི་དེ་འདྲ་བོ། དེའི་ནང་ན་ད་ངོ་མའི་ཚིག་གིས་སུ་མ་ར་སེམས་ལྷོད་ར་བའི་ཉན་ན་ཁིར་གེ་གཞས་ཚིག་ཐུང་ཐུང་ནི་རེད། ཐུང་ཐུང་ནང་ན་ངོ་མའི་ཁིར་གེ་ཁྱད་ཆོས་ཡོད་ནི་རེད། དེ་མོ་ཟིག་རེད་ལ། དེ་གསེར་གྱི་མེ་ཏོག་ཟེར་ཡ་དེ་ཚིག་དེ་ཁྱེད་བརྩམས་ར། ང་མ་རེད། རྒན་སྨན་བླ་རེད། ཨོ་རྒན་སྨན་བླ། ང་མ་ང་དེ་ར་ཆུ་ཚད་ཡོད་གི་མ་རེད་ད། དེ་དངོས་གནས་དྲང་གནས་གསེར་གྱི་མེ་ཏོག་ཟེར་དེ་དེ་ལ་དེ་ཕལ་ཆེར་ཉན་མྱོང་ཡོད་ས་རེད། ཚང་མ་ད་སྔ་མོ་སྔ་མོ་གི་གླུ་རེད། ད་སྔ་མ་སྔ་མ་གི་གླུ་རེད། ཐད་གཏོང་ནང་དེ་རྐྱང་རྐྱང་རེད་ཤག་བརྒྱ་ཆ་100་ཐམ་པ་ད་སྲོལ་རྒྱུན་གྱི་བྲོ་བ་མྱོང་ཚར་ད་ཁོང་རྣམ་པ་ཚོ། དེ་ཅིག་ལེན་རོགས་ཟེར་གི། ལགས་སོ། དང་པོ་དེ་གླུ་དེ་སྒྲོག་འཁྲིད་ན་ཡང་འགྲིག་གི་རེད་དེ། ད་ངས་ཅིག་ཐུང་ཐུང་མ་ཟིག་བྱེད་རུང་རེད། ཁྲི་གདུགས་ཉི་མ་གསེར་གྱི་མེ་ཏོག་མཁའ་ལ་འཁྲུངས་ཡོད། ཧོ་ཡོ། ཕ་ས་གངས་ཀྱི་ར་བ་ཟེར་འདྲ་མ། ཨོ་ད་ཚིག་བརྗེད་སོང་ཟིག་ཧ་ཡོ་ད་མ་དེ། དྲན་པ་ཉམས་བྱས་དགོངས་དག་དང་མ། ཅི་ཅུང་མ་རེད་གི། ཚིག་དེ་ད་ལྟའི་ཚིག་ཀ་ཁ་ཡོད་ར། ཚིག་མ་རེད་ནམ་རྒྱུན་ཡིན་ན། རེད་མང་པོ་ལེན་གི་མ། ལེན་གི་མ་རེད། ད་སྔས་མ་གི་འདི་2013་གི་གཞས་རེད། 2013་ར་ད་2025་ར། དེ་འདྲ་ཡིན་ང་ཚོ་ཡིན་ན་ཡང་ཚང་མ་བརྗེད་འགྲོ་གི་འདུག་དངོས་གནས་བརྗེད་འགྲོ། ད་ཐ་སྙད་ཡིན་ན་དེ་མང་པོ་བརྗེད་འགྲོ་ད། དེ་འདྲ་འདྲ་རེད། དེ་ནང་བཞིན་རྐྱང་རྐྱང་རེད། ད་ལས་ཀ་ད་ནམ་རྒྱུན་ཟ་མ་ར་ཁ་ལག་འདྲ་ཟ་དུས་གཟབ་གཟབ་བྱེད་མི་ད་ང་འདྲ་འདྲ་ཆགས་འགྱོ་རོ། དེ་ནས་རྒན་གོང་དེ་ཚིག་དེ་ལྟ་ས་ད་ལྟ་ཨེ་ཡོད། ད་ཁྱེད་ང་དེ་འདྲ་སྐབས་ལས་མ་སྟེར་འོ། ད་དཀའ་ལས་དེ་རྒན་གོང་ད་དེ་རིང་དམིགས་བསལ་འདི་ནས་འཕྲད་ཡོང་རེད། དེ་ནས། ངས་དངོས་གནས་དེ་རིང་གི་ང་དེ་འདྲ་མང་པོ་ལེན་དགོས་རྒྱུ་དེ་འཆར་གྱི་དེ་མོ་གི་སེམས་ནང་ན་ཡོད་མ་ར། ལགས་སོ་དངོས་གནས་རེད། ནི་ཅི། ངས་སང་ནང་ར་འོ་ད་ནི་ཅི་ཅི་ཟེར། ཟེར་གྱི་མེད་དོ་ཟེར་ད་མི་འདུག་དགོངས་དག་ཞུ། ལགས་སོ། དེ་ནང་ན་མེད། གསེར།